ཡ་ད་ང་ཚོ་དེ། དེ་རིང་ཨ་མ་བསྟན་བཟང་དང་ནཱ་སི་ལྷ་སྒྲོན་དེ་ལ་དེར་ད། དེ་རིང་ང་ཚོ་རུམ་ཡ་དེ་རིང་ཉི་མ་གཅིག་དེ་དེ་རེད་ལ། ད་ལབ་ལ་ཡིན་དེ་འདྲའི་སྐྱིད་པོ་བཏང་དགོས་རེད་ལ་ཡིན་སོ་སོ་སོ་སྐྱིད་པོ་མ་བཏང་ན། ཡ་ད་དེ། ཨ་མ་བསྟན་བཟང་ཇ་ཤིང་དཀྱིལ་ལ་སླེབས་ཡོད་དོ། ཇ་ཤིང་དཀྱིལ་ལ་ད་ངའི་ལག་པ་འཆང་གི་ར་ཇ་ཞིམ་པོ་ཞིག་ཆགས་ཡོད་ད། ད་འདི་ནི་མ་ངས་ཁྱོད་ཁ། སེམས་ངེས་པ་ཡི་ཁོང་སེམས་ང་རྒྱལ་ས་ལ་ས་ཉི་ག་ས་ཕ་ས། ཕ་མ་བཟང་བོ་བོད་དུ་དགེ་བཟང་བོ་དགེ་དུ། ད་ང་དེ། ངའི་སྦག་སྦག་གོ་ར་ངས་ད་གི་ལ་འགྲོ་བྱེད་ས་ངའི་ལ་མ་ས་ངའི་སྦག་སྦག་ཧ་ཡོད་ལ་ན་མ་གི་KFC་གི་པར་ཀིང་ལ་ངས་བཞག་ཡོད་བ་སྤྱང་པོ་དང་ཡང་ང་། ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས། Once again, welcome back to my YouTube channel. ཨ་མ་བསྟན་བཟང་གངས་སྐྱིད་ནས་ཚང་མ་ལ་ནི་འཚམས་འདྲི་ཞུ་གི་ཡོད། ད་ད་ལྟ་ང་ག་པར་འགྲོ་འདོད་ཡོད་ལབ་ན། དེ། གད་སྙིགས་སྐྱེལ་འགྲོ་འདོད་ཡོད་གད་སྙིགས། ད་ད་ལྟ་དེ་གངས་སྐྱིད་ལ་ནང་འགྲོ་ཤོག་ཅིག་གི་གད་སྙིགས་ག་པར་ག་ས་གཡུག་མ་ཆོག་བྱས། ད་ག་ནང་བཞིན་ཡང་གད་སྙིགས་དེ་སྐྱེལ་ས་ཡག་པོ་ཞིག་འདུག་ཨ། ལས་ཁུངས་ཀྱི་ཁོ་ཚོ་ཕ་གི་ཅོག་ཅིག་འདུག་ར། དེ་ལ་གད་སྙིགས་གལ་སྲིད་གཡུག་ཡས་ཡོད་ན་ཞོགས་པ་ཆུ་ཚོད་9་པ་སྔོན་ལ་ཨ་ནི་ཕ་ཡག་པོ་བྱས་ནས་བསྡམས། ད་དཔེ་བཞག་ན་ངས་འགྲོ་ར་རང་བྱས་འདི་བསྡམས་ཨ་ནི་ཕ་གི་བཞག་ཡ་དེ་བཞག་གལ་ཏེ་ཆུ་ཚོད་4་པ་4་པ་ཡིན་དེ་བཞིན་དམ་ཚ་ལ་ལས་ར་དཀོན་མཆོག་སོང་ཏོ་ཏོ་ལ་ཆ་དུ་འདག་གི་ས་ཁ་ཅིག་ནང་མ་ཀྱང་དོ་སྣང་ཡག་པོ་སྤྲད་དང་། མི་འགྲོ་ཚང་མ་ནང་ལ་ཏོ་ཚིག་གཅིག་གཉིས་ད་ར་ཤུབ་ཤུབ་འགྲོ་ལས་ཁ་ཅིག་ནང་མ། ཨ་ནི་ག་རེ། གལ་ཏེ་ཆུ་ཚོད་9་པའི་གི་རྗེས་ལ་གད་སྙིགས་རོ་སྐྱེལ། དགོང་དག་མཚན་དུ་ལ་གད་སྙིགས་རོ་སྐྱེལ་ཕྱིན་ན། ཨ་ནི་དོ་བདག་ད་དཔེ་བཞག་ན་ངའི་གད་སྙིགས་ཞོགས་པ་ཆུ་ཚོད་9་པ་གི་རྗེས་ལ་གད་སྙིགས་ཤར་ད་ཕ་གི་ལ། གལ་ཏེ་ངས་དགོང་དག་མཚན་ལ་འཇམ་ཐིང་ཐིང་འགྲོ། གད་སྙིགས་བཞག་ན་པར་རྒྱབ། ཁོང་ཚོ་ཕ་གི་ཀེམ་ར་བཙུགས་ཡོད་ཟེར་ལ། པར་རྒྱབ། ངའི་སྤུན་ཀྱག་བུ་མོ་ལ་བསྐུར་བཞག་གི་རེད། གང་ཡིན་ཟེར་ན་ངའི་སྤུན་ཀྱག་བུ་མོ་དེ་དེ་ཁོ་རང་ཨ་ནེའི་བུ་མོ་མོ་ལ་བསྐུར་བཞག་གི་རེད་ཟེར། ད་འོ་ཚོ་ཉེས་པ་ཡིན་ན་རེད་ཕའིན་འགྲོ་ཞུས་ན་ཅིག་ཡོད་ས་ངེས་པ་ཟེར་དུས། དེ་འདྲ་བོ་ཅིག་རེད། ངའི་སྤུན་ཀྱག་བུ་མོ་གིས་འགྲོ་དུས་ནས་ང་ལ་ང་ཟ། གད་སྙིགས་ག་འོ་སོ་མ་གཡུག་ཨ་ཟ། གད་སྙིགས་ཏག་ཏག་དུས་ཚོད་འདི་འདི་འདི་ལ་སྐྱེལ་ཨ་ཟ། ཡ་ཡ་ལེན་པ། ཧོ་འདི་རེད། ད་ང་གཅིག་བྱས་ན། དེ་རིང་ཏ་རིག་སྤྱི་ཟླ་དང་པོ་ཏ་རིག་25་རེད་ད། སང་ཉིན་26་རེད། ང་26་ནས། 26་ཉིན་གུང་རྒྱབ་ནས་སྤུ་གུ་རྩིས་ལེན་དགོས་རེད། ང་ད་རིང་ཆ་ལ་ག་རེ་ལབ་ན། བུ་མོ་ལྟ་མཁན་བྱས། སྤུ་གུ་ཆུང་བ་རེད་ད། སྤུ་གུ་ཆུང་བ་ལྟ་མཁན་ཡིན་ར། སྡོད་ཁང་ལྟ་མཁན་མ་རེད། གར་ལ་ཧོས་ཊེལ་ལྟ་མཁན་མ་རེད་ད་རེད་ད། ད་ལོ་ཁྱིམ་ཚང་སྤུ་གུ་འདི་ངའི་བུ་མོ་ལྟ་མཁན་བྱས། ང་རང་གི་རོགས་པ་ཨ་མ་ཉི་མ་ལྷ་མོ་བུ་ལྟ་མཁན་རེད། ཨ་ནི་ཐབ་ཚང་འདི་ངའི་རྩ་ལ་རེད། བྱས་ཙང་ཅ་ལག་རྩིས་ལེན་བྱུང་ར། ད་ཏ་རིག་26་ཡི་ཉིན་གུང་རྒྱབ་ལ་ང་ཚོ་རྩིས་ལེན་དགོས་རེད་ད། འོ་དེ་འདྲ་རེད་ཡ་ཡ། ཨ་ནི་འདི། ད་དེ་ལས་ས། དེ། གད་སྙིགས་དེ། ག་པར་བཞག་ཡ་རེད་ལབ་ན། ད་དེ་འགྲོ་ཡ་དེ་སྙིང་རྗེ། པཱའི་པཱའི། ད་དེ་ལ་འོ་མ་སྒམ་ལྕགས་དང་། བོ་ཊལ་དང་། ཇུས་རེད། ད་དེ་CC་ཀེམ་ར་ནང་ཡོད་ཨ། ཨེ་འདྲ་བླུག་ཡ་མ་རེད་ཟ་ནི་ག་འདྲ་བླུག་ཡ་རེད། ག་འདྲ་བཞག་ཡ་རེད་ད། གད་སྙིགས་སྤྲད་འོང་། འགྲོ་ཅི་ལ་ཡིན་ཟེར་ཀེམ་ར་ཞིག་དེ་ད་གད་སྙིགས་དེ་བཞག་ཡིན། ང་ལ་འདི་བཞག་ཡ་རེད་ལ་ཟེར་ཡ། ད་ངས་བཞག་ཡིན། ཡ་ཡ། ཆོག་མ་རེད། ཉི་མ་གད་སྙིགས་མོ་ཊ་འདོན་དགོས་ཡོད་མ་རེད། ཨ་ལེ་ལེ། ཨ་ནི་ད་ག་ཡོད་གཞན་པ་གཡུག་ས་ཡོད་མ་རེད་ད། གཞན་པ་གཡུག་ས་ཡོད་མ་རེད། ཨ་ལེ་ཨ་ནི། ཏག་ཏག་རེད་ཤག་དེ་བྲིས་ཤག Sunday no service། དེ་ཡིན་པ་ལ་ཐུག་ས་སྐད་ཆ་དྲིས་མེད་ས། བྲིས་འདུག་བྲིས་འདུག་རེས་གཟའ་ཉི་མ། ཨ་ལེ་དེ་འདུག་འོ་དེ། འོ་དེ་བྲིས་ཤག་དེ། བྲིས་འདུག་བྲིས་འདུག་འོ་ཨོ་ཀེ། ཡ་ད་དཀོན་མཆོག་གསུམ་རང་ཅག་ཁྱི་འགྲོ་ཡ་རེད་བ། ཁྱེད་ཀྱིས་རང་ཅག་ཁྱི་འགྲོ་ཡ་རེད་ད། ཡོད་མ་རེད་ད། གཟའ་ཉི་མ་ཡོད་ན་ཁོང་ཚོ་CC་ཀེམ་ར་རྒྱག་ཐུབ་ཡོད་རེད་བ། ཨ་ལེ་ལེ། པར་རྒྱབ་བཏང་གི་རེད་ད། པར་རྒྱག་མཁན་ཁོ་སུ་རེད། ལེ་ལེ་CC་ཀེམ་ར་བཙུགས་རེད། ཨ་ལེ་ལེ། ག་སུ་ལ་བཏང་གི། ངས་ཁོ་ཚོ་ལ་བཏང་གི་ར། ཨོ་དེ་ཁོ་ཚོ་གད་སྙིགས་ཀྱི་ལས་ཀ་བྱེད་མཁན་ཡོད་རེད་བ། ཨོ། དེ་ཚོ་གི་CC་ཀེམ་ར། དཔེ་ཡག་པོ་བཟོས་དང་དཔེ་ཡག་པོ་དཔེ་ཡག་པོ། ཡ་ལགས་ལགས། ལགས་སེ། གཟའ་ཟླ་བ་ནས་རེད་དོ། དཔེ་ས་ས་ཙི། ཡོད་མ་ད་ཡང་སང་ཉིན་ཞོགས་ཀས་སྐྱེལ་དགོས་ཟེར། ངའི་བསམ་པར་འདི་རིང་ཉིན་གུང་ནས་རང་གནམ་གཤིས་ཡག་པོ་ཡོད་ན་ང་ག་ལེ་ག་ལེ་སྦག་སྦག་བཏང་ནས་འགྲོ་ཤག་གོ་བསམ་ས། अरे यार, पॉपट हो गया རང་འཇགས། वापस ले जाना पड़ेगा इसको तो। མགོ་ན་ལ་ཨ་མ་ཧ་ལམ་འགྲོ་ཞིག་འགྲིག་ག་ཕྱིན་ད། ད་རིང་ད་ངས་གད་སྙིགས་སྐྱེལ་ཐུབ་པ་བྱེད་བསམ་ས་ཡ། ཨ་མ་མ། यार, पॉपट हो गया। ཨ་མ་དེང་སང་तो सुबह सुबह से। འོ་ཟེར་རེད། པཱ་ལགས་སྐད་ཆ་དྲིས་མ་གཏོང་ང་འགྲོ་བཞག་ད། ང་ཚོ་ངས་བོར་བཏང་མ་སོང་། ཤར་སྐྱེལ་ལེའོ་དེ་གད་སྙིགས་བཞག་ང་འགྲོ་རྩིས་བྱས་སོང་། ངས་སྦག་སྦག་དེ་རྡོ་གཅིག་བཞག་བཞིན་པ། ཉི་མ་གཉིས་གསུམ་སྦག་སྦག་དེ་བཞག་བཞིན་ད། ཨོ་དེའུ་དེ་རྐྱང་ཞིག་སྦག་སྦག་དེའུ་དེ་རྐྱང་ཞིག་དེ། ཡག་པོ་བྱུང་ས་པཱ་ལགས་ཐུག་ནས་ང་ལ། གཞན་པ་དང་ཡང་ངའི་སྤུན་ཀྱག་བུ་མོ་ལ། ཏི་ལིང་ཏི་ལིང་ཏི་ལིང་ཨམ་ཏིང་སང་སྦག་སྦག་ཕ་གི་བསྡད་ད་དེ། དེ་བསྡད་ད་སྙིང་རྗེ། ཕ་གི་དེ་བསྡད་ད་དེ། ཨི་སྦག་སྦག་གཅིག་ད་དུ་ཡོད་དེ་ད། ཨ་འདི་ས་སྦག་སྦག་དེ་དེ་དེ་དོ་དེ་དོ་དེ་དེ་དེ། ཡ་ག་རེ་དགོས་ལ་ད་ཁྱེད་ཚོ། པི་ཙ་དགོས་ག་རེ་དགོས། པི་ཙ་དགོས་ཡ་ག་རེ་དགོས། ཡ་ད་ང་པི་ཙ་ཌི་ལི་ཝ་རི་བྱས་ཨ་ནི་འདི་ཚོ་ཁྱེད་ཌི་ལི་ཝ་རི་བྱེད་ག་འགྲོ་ན་མ་ཤེས། སྦག་སྦག་ད་ག་ཞུས་ག་རེ་དགོས་པི་ཙ་དགོས། ཡ་ཡ་ད་ང་དེ་རིང་འདི་གད་སྙིགས་འདི་གཡུག་ཡ་རག་མ་སོང་། ད་ང་དེ་རིང་ལས་ཀ་གཅིག་དེ་རིང་ང་ལས་ཀ་གཅིག་ལྷག་འདུག་ལས་ཀ་དེ་གཅིག་ཕྱིན་ན་བྱེད་ཐུབ་ན་བྱེད་ག་འགྲོ་ཡ་ཡིན། གང་ཡིན་ལབ་ན་ང་ས་ར་ལ་ཡང་ང་གྲོགས་མོ་བྱོས་ཨ། ངོ་མ་ང་ཚོ་བ་དི་ལི་ཀུལ་གཅིག་པ། ཨ་ནི་ཁོ་རང་གཅིག་ཕ་གི་ལ་ཡོང་རོགས་བྱེད་ད་ག་འགྲོ་བྱེད་ལ་ཟེར་ར། ཨ་ནི་ས་ར་རེད་ས་ར། ས་ར་ད་དེ་ནས་ག་འདྲས་སུ་འགྲོ་གི་ཡོད་འགྲོ་ཡ་ད་དཔེ་འཁྲུག་འདུག་ད་ང་ཡིན་ནས་མི་འདས་ང་ག་རེ་ཞིག་ལབ་དགོས། ཨ་ནི་ཡང་མོར་ཞེ་ན་ཚོགས་བྱོས་ཡ་ཡང་དེ་ནི་མ། ད་འདི་ཡང་གང་གི་གི་འདི་ནི་མ་དང་། སྨན་རྩིས་ཁང་འདི་ནི་མ་མོར་ཞེ་ན་ཚོགས་འདུག་ཡ། འོང་འདི་ང་སྐྲག་དེ་ཤི་སེམས་པ་ན་ཏིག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 ་འགྲོ་ཤི་ལ་དེ་ཤི། ད་བ་ནས་གང་ཤི། འོང་འདི་གི་ཨ་མ་གར་ད་ཀུར་ཏ་གོན་མཁན་མང་ཅིག་སླེབས་ཤི། ཁྱི་གང་ད་ཧབ་ས། ག་རེ་ཡིན་ད། I don't know. ཁྱི་ཚང་མ་ངུ་སོང་ལ་ང་གད་སྙིགས་དེ། ཡོང་ལ་ཡོང་ལ། འདི་ག་རེ་ཟ། གང་གི་གི་འདི་གང་འདི། ཁོ་རང་ཚོ་ལས་བྱེད་ཀྱི་པར་ཀིང་འགྲོ་ཞུ་ད། མི་མང་ཞུ་དུ་ར་ང་ལ་ཡག་པོ་ལྟ་ས། འདི་གསར་སྡོམ་འདི་དཀོན་མཆོག་གསུམ་དྲག་ཤོས་གཉིས་ཀྱིས། ས་ཉི་མ་ལ་ཁྱི་གཉིས་གཡུག་ག་འགྲོ་འདི་ཞུ་བསམ་གྱི་ཡོད་ཀྱི་རེད། ཡང་མིན་ན། ཡང་མིན་ན་ག་རེ་བསམ་གྱི་རེད་བསམ་གྱི་ལ་བ། ཏེ་སྟེ་ད། ལག་པ་ཡིན་ན། ཡང་མིན་ན་ག་རེ་བསམ་གྱི་ཡོད་འགྲོ་ཆུ་ལ་བ། ཤ་ཁྱི་འགྲོ་བསམ་གྱི་ཡོད་རེད་ཤ། ཤ་དེ་ཚོ་མང་ཆེ་དྲག་ཤོས་འདྲེ་ན་ལི་ད། ཤ་ཁྱི་མི་དེ་ལོ། གད་སྙིགས་གད་སྙིགས་གད་སྙིགས་གཡུག་ག་འགྲོ་བཞིན་པ། གཟའ་ཉི་མ་ལ་བཞག་ཡ་མི་འདུག་ཨ། ས་ང་རང་མ་ལོག་ཡོང་རྒྱུ། ད་ང་གད་སྙིགས་དེ་སྐྱེ། གད་སྙིགས་དེ་མིན་ན་ངས་ད་གད་སྙིགས་དེ་ཕར་གཡུག་ཡིན་ན་ནི་ང་འདུག་བྱས་ར་གོམ་པ་སྐོར་ར་འགྲོ་ཆེ་བ་སོང་། ང་སོ་མ་ཕར་བུར། ཡ་ཡ་ཡོང་དགོས། ཨ་ནི་ཡ། སེམས་པ། སེམས་པ་འདི་ཆ་འགྲོ་འདུག་ཡ་ཡོང་དགོས་རེད། སྐོར་ར་རྒྱག་དགོས་ལ་ཡ། ད་ག་རེ་བྱེད་འདུག་ར་ལ་ཙེ། གོམ་པ་སྤྲོ་ཡ་གདོང་པ་སྤྲོ་རྒྱུ་ཡིན་ད་སྐུ་མཁྱེན། ཤར་རྒྱག་ལངས་ལེ་ཡིན་པ། ཡ་ཡ། ཨ་མ། ཧོབ་ཏོ་མེད་ལ། གང་ཞིག་མིད་པ་ལུད་པ་འགག་དེ་རྒྱུ་འགྲོ་ཚ་ངེས་འགྲོ་ཚ་སྐྱེ། ཨོ་ནི་ད་ཅི་ག་རེ་ལའི་འགྲོ་ས་བ་ད་འབྲུག་འབྲུག་གི་སྐད་བཤད་འོ་ར། ཉམས་ན་མ་བྱེད་ཨ་ལོ། སྐད་ཆ་ཉན་ཨ་ཚང་མ་ལོ། ཨ་ནི། ཅིག་ག་རེ་ཡིན་ལབ་ན་ད་ད་རིང་26་ནས་ལས་འགན་འགོ་བཙུགས་དུས་ཙམ་པ་ལ། ཨ་ནི་བརྙན་ཐུང་བདུན་ཕྲག་གཅིག་ལ་གཅིག་མ་གཞི། ལས་ཐོག་ཁོ་མ་རེད། གང་ཡིན་ཟེར་ན་གཟའ་ཕུར་བུ་ཉིན་མོ་གུང་སེང་རེད་བ། གཟའ་ཕུར་བུ་གུང་སེང་ན་ཨ་ནི་ངས་བརྙན་ཐུང་གཅིག་བཟོ་གི་ཡོད་བ། ཁྱེད་རང་ཚོ་ལྟ་རུང་མ་ལྟ་རུང་ལས་བྱ་ལྟ་ན་རེད་མ་ལྟ་ན་རེད། ད་ཁྱེད་ཚོ་དགའ་གི་ཡོད་ན་རེད་དགའ་གི་མེད་ན་རེད། ད་ངེད་ཀྱི་བརྙན་ཐུང་གཅིག་བདུན་ཕྲག་གཅིག་ལ་བཟོ་ཐུབ་པ་བྱེད་ཀྱི་ཡོད་རེད་བ། ཨ་ནི་དེ་མེད་ཨ་ནི་བརྙན་ཐུང་ཨང་ལིང་མ་རེད། ཨ་ནི་ད་གུང་སེང་ག་འདུག་ཨ་ནི་ང་ད་ད་ལྟ་འདྲ་བོ་ཆ་བཞག་ན་ང་ཟླ་བ་གཅིག་གུང་སེང་རེད་བ། ང་རང་ད་ག་པར་འགྲོ་ན་ཡིན་ང་ཚོ་ཡང་ཞོགས་ཀས་ལངས་པ་ད། ཞོགས་ཀས་ལངས་པ་ཡིན་ནའི་ལས་ཀ་གཅིག་ད་ཞོགས་ཀས་ནས་བྱས་དགོང་དག་བར་དུ་ལས་ཀ་གཅིག་ད་བྱེད་ཀྱི་ཡོད་པ་རེད་བ། ད་འོ་དེ་ངས་བརྙན་ཐུང་ནང་སྟོན་བཞག་གི་ཡོད་རེད། ད་ཁྱེད་རང་ཚོ་ཡིན་ནའི་འདུག་སེ་ལྟ་དུས་ཁ་ཤས་ཤིག་ང་ཐུག་འདུག་ར། ཨ་མ་ཨ་མ་དེང་སང་གཅིག་འགྲོ་གི་འདུག་གཅིག་འགྲོ་གི་འདུག་གཅིག་འགྲོ་སོང་གཅིག་འགྲོ་སོང་ལབ་ཀྱི་འདུག་ངས་ལས་ད་ངས་ང་གུང་སེང་རེད་བ་ལ་ངས་འགྲོ་རྒྱུ་དེ་སྟོན་དགོས་རེད་ལན་པ། ཁྱེད་རང་ཚོ་འགྲོ་བྱས་ན་སོ་སོ་ནང་ལ་བསྡད་དགོས་རེད། ཞོགས་ཀས་ཐག་པ་ལས་ཀ་ཞོགས་ཀས་ནས་བྱས་དགོང་དག་བར་དུ་ལས་ཀ་ཡོད་པ་ར། གལ་སྲིད་བརྙན་ཐུང་བཟོ་གི་ཡོད་ན་བཟོས་ན་བཟོས་ཡོད་རེད་མ་རེད། འོ་དེ་འདྲ་ཡིན་ད། དགུན་ཁ་གུང་སེང་ལ་ཨ་ནི་རྒྱབ་སྐྱོར་བྱེད་པ་ནང་བཞིན་ཨ་ནི་ཡང་དབྱར་ཁ་དུ་བ་ལ་མཚམས་མཚམས་བརྙན་ཐུང་ལས་རེད། འདི་ལས་གང་མང་མང་གཟིགས་རོགས་གྱིས། རྒྱབ་སྐྱོར་བྱེད་རོགས་གྱིས། ད་ངས་དབྱར་ཁ་ཁ་ཅིག་བཟོ་གི་ཡོད་ལབ་ན་སབ་སི་ཀ་རའི་བར་འདི་ཚོས་ད་མ་དེང་སང་མི་འདུག་ཡག་པོ་འདུག་སུ་ཉོ་ལ་བརྙན་ཐུང་བཟོ་གི་མི་འདུག་དེ་མ་བསམ་རོགས་གྱིས། ང་ཡང་ཕ་གི་སློབ་གྲྭ་ནང་འདུག་སེ་བྱས་ན་ང་བརྙན་ཐུང་བཟོ་ཆོག་གི་ཡོད་མ་རེད་ར། སྤྱིར་བཏང་ནས་ཧ་གོ་དགོས་པ་རེད། གུང་སེང་ལ་ཨ་ནི་ང་རང་ཚོ་ཡང་བརྙན་ཐུང་བཟོ་ཆོག་གི་ཡོད་རེད། འོ་དེ་འདྲ་བྱས་ནས་ཨ་ནི་ངེད་ཀྱིས་གུང་སེང་བརྙན་ཐུང་མང་པོ་བཟོས་ཡིན། ཨ་ཡོ། ཡ་ཡ་ད་ང་དེ་འདུག་སེ་ཡ་སྐྱིད་ཉེ་རེ་སྐྱིད་ནས་རང་ཅག་ལོག་ལེན་པ། ཀྲན་ཀྲན། ང་གད་སྙིགས་དེ་འདྲའི་གཡུག་པ་ད། པར་ཐེབས་ངའི་སྤུན་ཀྱག་བུ་མོ་ལྷོ་ཕྱོགས་ལ་ཡོད་ད། པར་ཐེབས་པ་ཅིག་ད་ག་རེ་བསམ་གྱི་ན། བཟང་མོ་དེ་ཀུན་སྤྱོད་སུ། ཡ་ཡོ། ག་ག། སྤུན་ཀྱག་བུ་མོ་སྒུག་སྒུག་ཟུག་མ་བཏང་མ་བསྟན་སང་གི་མ་རེད། སོ་སོ་སྤུན་ཀྱག་དང་། སོ་སོ། དེ་ཚོ་ལ། ངའི་སྤུན་ཀྱག་བུ་མོ་ལ་གོ། ར་གད་སྙིགས་རང་བྱས། ཨོ་ཏིས་ཀ། ཁ་མ་ཅིག་ཤ། ད་ང་ཚོ་དེ་རིང་གི་ཨོ་བ་རོལ་གནམ་གཤིས་དེ་ལྟ། གནམ་ཐང་ས། དངོས་གནས་དེ་ད་དེ་བྷ་སི་ཀེ་ཊི་གྷ་རའུན་ཌི་དཔེ་ཡག་པོ་བཟོས་འདུག་ད་ངས་དེ་མཐོང་དེ། དཀོན་མཆོག་གསུམ་དེ་དོ། དེ་པ་ར་ཀུ་ཅོ་དེ་དོ། ཨོ་ཧོ་ད་བྷ་སི་ཀེ་ཊི་གྷ་རའུན་ཌི་དཔེ་ཡག་པོ་བཟོས་འདུག་ད། མ་ཕ་བི་གི་ལ། དེ་ཡ་ལོགས་ཀ་ཞིག་མཐོང་སོང་། ཕ་བི་གི་ལ་ར་འདིར། བོལ་ཆེན་པོ་ཆེན་པོ་འདྲ་བོ་བྱས། ཨ་ནི་འདི་ནང་ལ་རུམ་ཡོད་རྒྱུ་རུ་བྱས། ཕ་བི་གི། གཅིག་གཉིས་གསུམ་བཞི་ལྔ་འདུག་ཨ་མ་གི། མཐོང་བསྡད་མཁན་རྣམ་པ། དེ་སྐོར་ངས་ཛུམ་ཅིག་བྱེད་པ། ཛུམ་ཅིག་བྱེད་སྟོན་ཐུབ་དེ་ལྟ་མཐོང་བསྡད་ཕ་བི་ཕ་བི་ཕ་བི། ཨ་བི་ད་ད། འོ་སྐྱིད་པོ་འདུག་གི། ཨ་ནི་མ་ད། དེ་རིང་ང་ཞོགས་ཇ་ཟ་ག་ཕ་གི་འགྲོ་ཡིན་ད་ཕ་གི། དེ་རིང་ང་ཕ་གི་འགྲོ་ས་ཉི་མ་སྒོ་ཕྱེ་གི་ཡོད་གི་རེད་དོ། དེ་ལ་ངོ་མ་ཐེངས་མ་གཅིག་གཉིས་སྤུན་ཀྱག་བུ་མོ་ཁྲིད་ས་གཙོ་ཡུལ་དེ་ཁྲིད་ས། ཧོ། ཡ་བཀྲ་ཤིས་བདེ་ལེགས། ཨོ་ད་ང་དེ། ཧེལ་མེ་ཊི་མ་རྒྱག་གི་ཧེལ་མེ་ཊི་འགྲོ་དེ་ཁྱི། ཡ་སེམས་པ་ཚ་སིང་སིང་སིང་བྱེད་གོ་ད་ང་། ཨ་ཡིན་ཟེར་ན་ང་དེ་ནས་ཡ། མར་འགྲོ་དགོས་ར། དེ་ལས་སྨན་ཁང་དུས་དེ་ལས་སྨན་ཁང་། ཨ་ལས་ཤ་དུས། སྨན་རྩིས་ཁང་མོ་རེ་ཞུ་གི་འདུག་ཧ་འདུག་མོ་སྟོན་ལ་ཡ། ག་རེ། སྒམ་རུ་གི་ཅོག་བྱས་ན་ཚུགས་ད། ད་ངས་ད་ལྟ་ཕོན་བཏང་ཡིན་ར་ནང་ནས་མ་ཐོན་གྱི་ནས། ནར་སི་ལྷ་སྒྲོན་ལ་ཕོན་བཏང་ཡིན་པ། ནར་སི་ལྷ་སྒྲོན་ང་། ས་ར་ལ་འདུག་ཕྱིན་ཡོང་གི་ཡོད་ལན་པ། ཨོ་བཟང་མོ་ང་ད་ལྟ། མེག་ལོར་ལ་ཡོད་ལ་ཡག་པོ་དཔེ་བྱུང་སོང་ཕོན་བཏང་ནས། མོ་རང་ད་ལྟ་རུམ་ཆེག་ཨའུཊ་བྱས། ད་ལྟ་རུམ་ནས་ཐོན་འགྲོ་ཡོད་ས། ང་དེ་སྒུག་དེ་ཤོག་ལན་པ། སྦག་སྦག་ལ་འགྲོ་ངས་ཁྲིད་འོ་ལན་པ། རེད་རེད་ཏག་ཏག་རེད་ལ་ས། མོ་ཧ་གོ་མ་རེད་ད་ང་སྦག་སྦག་དེ་ནི་མ་བཏང་ཡ་ལ་ཞིག་ཡོད། ད་ཡར་ད་ཚོ་མི་གཉིས་ཡོད་ར་མི་གཉིས་ཡོད་ར། མི་གཅིག་ལ་བཏང་རོགས་བྱེད་དེ་ལ་ཡ་རེད་བ། མ་གི་བ་ཛར་བུ་འདུག་ཨ་ནི་ཧེལ་མེ་ཊི་ནི་གཉིས་ཡོད་པ་ར། ངའི་སྦག་སྦག་ནང་ཧེལ་མེ་ཊི་གཅིག་ཡོད་པ་རེད། གཅིག་ཨེག་སི་ཊྲ་གཅིག་ཨོ་ཡ། ཡ་ཨ་ནི་སྟོན་སྟོན་བྱེད་དགོས་མ་རེད། ཉི་མ་ཧན་ཏོ་ཡག་པོ་ཤར་ཤི་ད་རིང་ད། ཁྲ་དེ་ངས་འདི་ད། ད། ཁ་རེ་ཀེམ་ར་ཚང་མ་བྱེད་མི་འདུག་ས་ཉི་མ་ར། འཇམ་ཐིང་ངེ་རེད་ད་ལས་བྱེད་ཚང་མ་ཞོགས་ཉི་ད་བསྡད་ས་རེད། འདི་ག་ལ་ཁོ་ཚོ། གཟའ་ཉི་མ་གུང་སེང་ལ་ནི། ཉི་མ་ཤར་ཡོད་ན་སྐྱིད་པོ་འདུག་ཧ། ཉི་མ་གཅིག་གུང་སེང་དེ་ལ་གནམ་གཤིས་ཡག་པོ་སྟོན་ན་དུག་ལོག་བཀྲུ་ཡས་གྲ་འགྲུལ་རྒྱས། གཅིག་ཡར་མར་འཆམ་འཆམ་འགྲོ་ཡས་ད་དེ་ཚོ། གུང་སེང་ཉི་མ་གཅིག་དེ་ལ་ཆར་པ་བརྒྱབ་ཕྱིན་ན། སྙིང་རྗེ་ག་ཚོད་ཉོབ་གི་ར། ད་དེ་རིང་ཁོ་ཚོ་ཁྲ་ཐིང་ངེ་འཇམ་ཐིང་ངེ་འདུག་ཡ་ད་ཨ་མ་བསྟན་སེ་སྦག་སྦག་དེ་དེ་ཡོད། ལགས་སོ། ཨ་ནི་སྟོན་སྟོན་བྱེད་དགོས་ད། དེ་རིང་ཉི་མ་ག་རེ་ག་རེ་བྱེད་དགོས་བསམ་བློ་ཨེ་འདྲ་བཅས་ཡོད་མ་རེད་ད། ད་ཨ་མ་མ་མ་ཞུ་ནོར་སྐྱེ། འོར་སྟོང་ཁོ་རང་ཕ་ནི་བཏང་ནས་ལེན་ད་ག་ག་ལེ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 ་ལ་སྟོང་པར་དང་དེ་ག་དམིགས་བསལ་གྱི་འདི་ད་ལྟ་མི་མི་འདུག་ད་དེ་པ་ར་དེ་ལང་ཀ་བཟོས་ད་དེ་གང་གི་གི་བ་དེ་མ་འདི་འགྲོ་ཤི་ད་དེ་བ་དེ་དེ་ནས་ཀ་ཡི་མེ་མ་ག་ན་ད་ང་རེ་རེ་ཤི་གི་མ་ཀ་ཡི་རྡོག་རུ་མང་པོ་ད་ཡ་སླེབས་འགྲིག་རེད་བསམ་ས་ཡ་ན་ལ་འབྲེལ་ག་ལེ་ལེ་དེ་བ་དེ་ཤོག་ལེ་བ་ལ་དེ་ད་ང་དེ་ནས་མ་འགྲོ་ཡིན་དེ། དེ་ནས་འདུག་སེ་བྱས་ནས་ཁྲིད་འགྲོ་ཡང་འདི་ནས་མ་གམ་རུ་གི་འདི་པ་ར་དེ་མོ་རེ་ཡོད་ཞེ་ན་ཚོ་ཡང་ང་དཔེ་ཞིག་གི་འདུག་འདི་ང་ཡིན་འདི་ནས་མ་འདུག་སེ་བྱས་ནས་ཁྲིད་འགྲོ་ཡང་མོ་ལ་ཤོག་ལ་ཡིན་པ། ཡ་ད་ངའི་རོགས་པ་དེ་ད་རྗེས་ལ་སྟོན་འོ་ར་ད་ང་ཚོ་དང་པོ་སིན་སྟོན་ད། རེད་རེད་རེད། ཡ་ད་ཁྱོད་རང་སིན་འགྲོ་ད་སིན་ཨེ་འདྲ་ཡ་ཕྱིན་སྟོན་འདྲ་དེ་ལ་འགྲིག་གི་འགྲིག་གི། ཡ་ད་འདི་རྒྱབ་འདི་སར་ཀིཊ་ཧའུ་སི། རྒྱ་གར་གཞུང་ཧི་མ་ཅལ་གྱི་དཔོན་པོ་བཞུགས་ས་རེད་དེ། ཨ་ནི་དེ་ནས་མར་འགྲོ་ན་ད་ང་ཚོ་ད་གོ་འགྲོ་ཕར་འགྲོ་ཚུར་འགྲོ་དེ་རང་ས་ར་མཐོ་སློབ་འགྲོ་ས་རེད་དེ་རི་ལ་སི་ད་ཡ་དོ་ལ་ད་རེན་ཇི། ཡ། དེ་ནས་མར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 ་རེད། ལེ་རའིཊ་རའིཊ། ཨ་ནི་དེ་འདུག་བྱས་ནས་དཔེ། ཁོར་ཡུག་ཧང་སང་སྐྱིད་པོ་ཡོད་རེད། ང་ཚོ་ག་འགྲོ་གི་རེད། ད་ས་ར་མཐོ་སློབ་ལ་འགྲོ་གི་ཡོད་རེད། ད་ཁ་ཚུར་ལོག་ན་ང་ཚོ་གཉིས་མཐོང་གི་རེད་ད། ཨ་ནི་དེ་སི་ཡ་དེ། ང་གཉིས་མཐོང་གི་རེད་ད། ངེད་ཀྱི་སློབ་ཕྲུག་བཟང་མོ་ལགས་དང་ང་གཉིས་ལོ་མང་པོ་རྗེས་ལ་ཐོབ་ཐག་གོ་ཐག་ཐུག་རེད། བཟང་མོ་ལགས་ང་ས་ར་ཡོད་ཧ་གོ་གི་མི་འདུག་ཡོད་པས། ཨོ་ཕེས་བུག་ནང་ལ་ཧ་གོ་རེད་ད། འོ་དེ་ཕེས་བུག་ནང་ལ་ཐུག་ན་འདྲ་ཡོད་རེད་ད། ངའི་སློབ་ཕྲུག་རྙིང་པ་ཐུག་སོང་ད་དེ་ད། འདུག་སེ་ར་འདུག་སེ་ནི་དེ་ནས་མ་ད་ང་ཚོ་དེ་ནས་མ་ཇ་ཤིང་ལེ་རོ་རེད་ཀང་ར་གི། ད་དེ་ཚང་མ་རྒྱ་གར་གཞུང་སར་ཀིཊ་ཧའུ་སི་གི་འདུ་ཁང་རེད་རྒྱ་གར་གཞུང་གི། ད་དེ་ནས་མ་ཕྱིན་འགྲོ་ན་ད་འདི་སླེབས་རོ་རེད་ཇ་ཤིང་ལེ་རོ། ང་ཚོ་བསྟན་གི་བསྟན་གི་བྱེད་དགོས་ལ། དཔེ་རྒྱུ་ད་སི་ད་སི་ད། མི་མང་པོ་ཅིག་དེ་ནས་ཡར་མར་ཕེབས་ཀྱི་ཡོད་རེད་དེ་ནི་ཞེ་དྲག་འགོ་ཚུགས་ཀྱི་ཡོད་མ་རེད། ཀུ་ནལ་པ་ཏི་རི་ལབ་ན་ཧ་གོ་མི་འདུག་མང་པོ་ཅིག་གིས། ཨ་ནི་དེ་ནས་ཡར་འགྲོ་ཚུལ་དེ་ནས། དེ་ནས་མར་འགྲོ་ན་དོ་ལ་དར་གྱི་མགྲོན་ཁང་ཅིག་ཡོད་རེད་ཡང་མིང་གཅིག་པ་ཞིག་བསྟན་ ད་ག་བ་འགྲོ་དེ་ནས་མར་ག་བ་རེད་སི་ད། དོ་ལ་དར་ཧའི་ཝེ་ལབ་མ་ཁ་ཐུག་འགྲོ། ད་རའིཊ་རའིཊ་རའིཊ། ད་བཟང་མོ་ལགས་ཡང་སྙིང་རྗེ་ས་ར་མཐོ་སློབ་མང་པོ་གོ་མྱོང་དེ་སླེབས་པ་དང་པོ་རེད། མཐོང་མ་མྱོང་། མཐོང་མ་མྱོང་། ད་མཐོ་སློབ་ལ་སློབ་སྦྱོང་ཅིག་བྱེད་ག་འགྲོ་ན་མ་ཤེས་ད་ག་བ་རེད་མ་ར་ཕ་རེད། མ་ར། སློབ་སྦྱོང་བྱེད་ག་འགྲོ་ད་ཡུལ་ ཁ་སང་ནས་བོད་ཡིག་བོད་ཡིག་ལ་ད་དེ་རིང་ཏག་ཏག་འོ་ད་ང་གཉིས་ཐུག་རེད་ད། ད་བོད་ཡིག་སྦྱང་ག་འགྲོ་བོད་ཡིག་གི། ད་དེ་སི་ཡ་དེ་ཇ་ཤིང་འགོ་བཙུགས་དེ། ཧི་མ་ཅལ་ནང་ལོགས་ལ་ཇ་ཤིང་ཡོད་རེད་ད། ཇ་ཤིང་གི་སྐད་གྲགས་ཆེན་པོ་རེད་ཀང་ར་ཝེ་ལི་གི། ཇ་ཤིང་རེད་དེ། ཇ་ཤིང་གི་སི་ད་དེ། What a beautiful. སི་རོ་ན་སི་རོ་ན། देखो ना, देखो ना। देखो ना, देखो ना। देखो ना, देखो ना, ये क्या है? देखो ना, देखो ना, ये क्या है? चाय पत्ती है। चाय पत्ती हिमाचल का ऑर्गेनिक। ऑर्गेनिक चाय पत्ती, कड़क चाय, कड़क, कड़क जवानों की कड़क चाय। ཞོགས་ཇ་ཟ་མེད་ཡ། ཨོ་ཟ་མེད། ང་ཡི་ཟ་མེད་ག་ཟ་གས། ག་ཡ། དེ་ལ་ད་ཞོགས་ཇ་ཁོ་ན་མ་ལེན་ཟ། ཡ་ཡ། ཨོ་དེ་ལ་ཞོགས་ཡ་དེ་ཡོད་རེད་རྒྱ་གར་ चाय पत्ती की दुकान འདི་ནང་ན་པར་འགྲོ་རྒྱ་སྙིང་རྗེ་པོ་འདུག་ཡོད་རེད་ཡོད་རེད། པར་རྒྱབ་ན་དཔེ་སྐྱིད་ཡོད་རེད། དེ་ཀ་ཨོ་དེ་ཀ། मोर दिल इसका एक फोटो शोटो तो हो जाए भाई। དེ་ I love Himalaya and dew ལབ་ན་གོ། ཨོཕ་ཀ་རེང་། ཡ་ལྷན་རྒྱས་རྣམ་པ་ཚོ་ཏིས་ཀོ་འདི་ནམ་བར་ཝན་རྒྱ། ཡ་ད་དེ། ཨ་མ་དེང་སང་ཇ་ཤིང་དཀྱིལ་ལ་སླེབས་ཡོད་དོ། ཇ་ཤིང་དཀྱིལ་ལ་ད་ངའི་ལག་པ་འཆང་གི་ར་ཇ་ཞིམ་པོ་ཞིག་ཆགས་ཡོད་ད། ད་འདི་ནི་མ་ངས་གར་སྟོན་གོ་ལོག་ཨེ། དོ་ལ་དར་གྱི་རི་ད་འདི་ནི་མ་དེ། པོའིན་དེ་ལ་ར་ནི་དགོང་དག་ད་ཉིན་གུང་དོར་པའི་འཚང་ཁ་ཤིག་ཤིག་ཡོད་རེད་ལ་ད་དེ་ན་ལ་སྒྲོན་ལ་ར་ད་ངས་དེ་རིང་འགྲེལ་བཤད་རྒྱག་ངས་འདི་ནི་མ་ད་ཇ་ཤིང་ཐུན་སུ་པོ་པེ་ཆུང་ཆུང་ད་ཁོང་ཚོ་ད། ཨ་ནི་དེ་ཨེགས་བུ་པ་ཏི་གོལ་གྱི་ནས་ལ་རེད་ད་ར། ཨིན་ཊི་ཊི་སུ་དུར་ག་ཏི་ཏི་ག་ལ་ཏི་ཏི་ར། ཀུ་ཅི་སུ་པི་ཏི་ག་ལ་ང་ཚོ་རྒྱ་བ་ཆི་མ་ སེ་ཀེན་ཨིན་ཊི་ཊི་སི་ང་ཚོ་སྒྲོལ་མ། ཨ་མ། བུ་ཆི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 ་ར་ཚང་མ་རྩེ་ངན་ཚང་མ། ཨ་མ་དེ་ད་ད་སི་ད། ཡེ་ཤེས་རྒྱ་བ་ཇ་ཤིང་། ཉི་མ་ཤ་ད་དི་བ་དེ་ཡིར་ཊུ་རི་སི་ཊི། ཨ་མ་དངོས་གནས་རེད་ད་ད། བབ་རེད་བབ་དེ་རིང་ཉི་མ་ཡ་ཡོད་ཡོད། རྒྱབ་ལྗོངས་དང་རྒྱབ་ལྗོངས། ཨོ་ལེ་རྒྱབ་ལོགས་ཡ་ཡོད་ནང་འགྲོ། ལོ་ད་རེན་ཇི། བབ་རེད་བབ་རེད་བབ་རེད། རེད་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 རེད། ཨུ་ཧུ། देखो ना, देखो ना, ये क्या है? चाय पत्ती लेने आना। ཡ་ད་དེ་ཀང་ར་གི་ཇ་པ་ཏི། ཇ་པ་ཏི་སྐད་གྲགས་ཆེན་པོ། ད་ང་ཚོ་ཇ་ཅིག་བཏུང་ཡ་ཡིན་པ་བརྟག་པ་འདི་ལ་བརྒྱ་ཆ་ག་ཚོད་སྤྲད་འོ་ན་ལྷ་སྒྲོན་གྱི་ལབ་ན་ཇ་ཞིམ་པོ་དཔེ་ཡོད་རེད་ས། Good morning. कड़क चाय, कड़क आदमी की कड़क पसंद। क्या बोलते? ད་དེ་ད་ཚོ་ཇ་ཅིག་བཏུང་ཡ་ཡིན། ཨ་ནི་འདི་རྗེས་ལ་ཨ་ནི་ཕར་འདུག་བྱས་ནས་ས་ཧ་ར་འདུག་བྱས་ནས་སྟོན་འོང་ར། དེ་གོང་ས་མཆོག་སྐུ་པར་ཨ་མ་པར་རྙིང་པ་ཡ་ཡི་མང་པོ་འདུག་ཨེ། ཉི་མ་ནས་འདི་སྦྱིན་བདག་བྱོས་ར། སྦྱིན་བདག་འདིར་བསྡད་ཁོ་རང་། སྦྱིན་བདག་དེ་ཁོ་རང་། འདི་ཨ་ལས་འདི་ག་ཅི་ཇ་ཤིང་འདི་ག་ཅི། ཨོ་འདི་དུས་དང་ཤེས་རིག་ཨ་ལས་ཤེས་རིག་གིར་ཇ་ག་རེ་གི་རི་རཱཇ། གི་རི་རཱཇ་སིང་ལ་སྟེ། ཇ་པ་ཏི་དེ་གི་བདག་པོ། འདི་དོ། ད་དེ་འདི་ཉི་མ་ལོ་ཁོ་དེ་ཆུང་ཆུང་དེ་མུ་ན་བྷའི་དེ་མུ་ན་བྷའི་མུ་ན་བྷའི་MBBS། གོང་ས་མཆོག་མཉམ་དུ་དེ། གོང་ས་མཆོག་ཨ་མ། དེ་བ་སི་ད་དེ་ཧི་མ་ལ་ཡན་ཌིའུ་ཊི། དེ། མ་ལིག་ཁོ་མིང་ལ་འདིར་ར་ཇི་ཤི་དེ་དེ། ར་ཇི་ཤི། དེ་བོད་པ་བོད་པ། བོད་པ་ཇ་བཏུང་མཁན་རྒྱ་འདུག་ད་ད་དཔེ་ས་ན་ས་སྒྲོན་ཨ་ནི་ཐེབས་ཀིར་ད་སང་ཉིན་དེ་གར་ཡོང་། མུ་ན་བྷའི་MBBS ཨ་འདེ། དེ་ལས་ཤ་སེ་ཧྥ་ཨ་ལི་ཁཱན། ཨ་མ་མ་དེ་དེ། མུ་ན་བྷའི་ཇ་བཏུང་དེ་ཞིག་དེ་ད་ད། ད་ས་ཡམ་དེ་ས་བཏུང་དེ་གྱོ་དེ་ན་ན་ས་སྒྲོན་ཨ་ནི་དེ་བཏུང་དེ་གྱོ་དེ་ལིར་ད། ད་ངོ་མ་ངོ་མ་གི་པར་ད་ད་སྙིང་རྗེ། ཁོ་རང་ལོ་ཆུང་ཆུང་སྐབས་ལ་རེད་དོ། དེ་རྙིང་པ་རྙིང་པ་དོ། ཨ་ད་ལྟ་མི་དེ་ཁོ་རེད། མ་རེད་མི་སྦྱིན་བདག་གཞན་པ། ཨ་ལས་འོ། སྦྱིན་བདག་དེ་དོ། ད་ད་ལྟ་དེ་ལོ་རྒས་དོ་དེ། འདིར་དེ། ཁོ་ལོ་འདི་འདི་ད་ཨེག་ཊར་རེད་ད། འདི་ཨེག་ཊར་རེད། སྦྱིན་བདག་གང་དེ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 ་འདུག་དེ། ཨོ་ཕ་གི་དེ་དེ་དེ་ད་སླ་ཏྲ་གི་འདི་རེད་ལ་འདི་འདི་ར་ཡ་ག་ར། ན་ཊག་འཁྲབ་མཁན་དེ་དེ་འདི་སྤོ་གཉིས་དེ་ན་ཊག་འཁྲབ་ཡ་དེ། ཨ་ཙི་ཡ་དེ་ཡང་དེ་ཇའི་པ་ཏི་ག་དེ། ཉི་མ་བདག་པོ་ཁོ་རང་མ་ཡིན། འདི་ད་ཁོ་རང་ཚོ་ཇ་པ་ཏི་གི་ཕེག་ཊི་རི་གི་མུ་བི་སྟོན་གི་འདུག་པས། ད་དེ་དེ་ཚོ་ཚང་མ་ར། དེ་གང་ཚོ་ཇ་པ་ཏི་ར་ཡང་ས་འདྲ་མི་འདྲ་ལུས་ར། ཀང་ར་རང་བཟོས་གོ་དེ་ཚོ། ཊར་མ་རིག་གི་རིན་ཊི་འདི་འདུག་ད། ཨ་འདི། མེ་ཏོག་ཅིག་ཧི་མ་ལ་ཡན་ཇུ་སི་དེ་ཇུ་ལ་ནི་འདི་བཏུང་ངེས་འདི། ཨ་ལས་ད་ཁོ་ཚོས་འདི་ག་ལ་ཇུས་བཟོས་ཀྱོག་དེ་འདི་ར། ཨོ་ཇུས་དེ། ཇུས་བཟོས་ཀྱོག་དེ་འདི། ཇ་ལབ་པས། ཇ་མེད་འདུག་འདི་ཧི་མ་ལ་ཡན་ཇུ་ཇ། དེ་ཇ་ལ་ཡིན་ཁོ་གལ་ཆེ་འདུག་ཨ་དེ་ད་ཁོ་རང་ཚོས་འདི་ཡུལ་འགའི་སུ་སུ་ཡོད་མེད་ཁོ་རང་ཚོ་ག་ཚོད་མི་བི་སྟོན་ནས་བཞག་ད་ལས་དགོས་འདུག་ད། ཤོ་ད་ཡིན་ཕོ་ཡ་ལ་དེ། ད་དེ་ནང་མོ་ཞིག་འདུག་ཨ་མ་འདི་ནང་ལོགས་ལ་ཡི་འདུག་ད་འདི་སྟོན་དང་པོ་ཏིས་ཀོ། ཐོག་མ་དེ། དེ་ད་ཡ། ཡ་དེ། Himalayan mountain ལ་མའུན་ཊེན་ཧི་མ་ལ་ཡན། I love Himalaya and dews. ད་རིང་དེ་ལ་འདི་རྒྱབ་ལྗོངས་འདི་ཧང་སང་སྙིང་རྗེ་གངས་རི་དང་རྡོ་ལ་དེ་འགྲམ་ལ་ཡོད་རྒྱུ། ཧེལ་མེཊ་མ་ཕུད་ཡ། རྡོ་ལ་དེ་འགྲམ་ལ་ཡོད་རྒྱུ་རེད། ང་མོར་ལ་མོར་ལ་སྐོར་ར་རྒྱག་དུས་ཤིག་ད། ང་མོར་ལ་སྐོར་ར་རྒྱག་དུས་ཤིག་ད་ཁ་ཅིག་དེ་གས་མོར་ལ་སྐོར་ར་རྒྱག་དུས་ཕབ་ཤིག་ད། མོར་ལ་སྐོར་ར་རྒྱག་དུས་ཤིག་ད་ནི་ང་མར་ཕབ་ཀྱི་འདུག་འབྲེལ་བ་བྱས་མི་འདུག་ད་ཡང་བསྐྱར་སྦྱང་དགོས་འདུག་ཡག་པོ་བྱས་ནི། ལ་ནིང་ལ་ནིང་ཕེལ་ཡིན་ལ་ལ་ནིང་ཕེལ་ཡིན་ལ་ཐེངས་མ་གསུམ་ཕེལ་ར་ཧ་གོ་ཡ། ཤེས་བྱས་ནི་བཟོས་ཡིན་ལ་མ་རབས། ཧ་གོ་ཡ་ཡ་སབ་སི་ཀ་རའིབ་ཧ་གོ་ཡ། ཇོ་མ་ངའི་སབ་སི་ཀ་རའིབ་པར་དེ་ཚོ་ངའི་འགྲམ་འགྲམ་ལ་ཊར་ནིང་ཡིན་འདྲ་ག་དུ་མ་ཡོད་མ་བཞག་གོ་ད་མ། ཟ་ད་བར་ང་ཕབ་ཀྱི་རེད་གས་ད་བཅུག་མ་ད་ཕབ་ཀྱི་རེད་ག་ཨེ་ལས་ཁྱད་པར་ཁྱད་པར་ལ་ཡིན་ད་ར། ད་ས་འདྲི་ག་ལ་ཟེར་ཕག་མར་ཕག་དེ་གང་ཡིན་གང་ཡིན་མ་འགྲོ་འགྲོ་དུ་མ་ཕབ་ལ་ཡིན་ཀུ་ཅི་སུ། ཊར་ནིང་ལེན་གོ་མ་ལེན་ཐུར་བེད་བྱུང་ཕ་ཊརན་ཆེན་པོ་ཆེ་ལ་མེ་མེ་ང་ཞིག་ཏུ་ལེགས་ཏུ་འདི་ག་ལ་མཉམ་དུ་རྒྱབ་ལ་ཞོན་ལ་ཉེན་ཁ་འདུག་ད་ཊར་ནིང་ལ་ཁྲིད་མི་འདུག་ད། འདི་ག་ལ་ཀོ་ཊི་རིག་ཨ་ཅིག་གོན་ཤ་ར་ཚེ་རིང་སྐྱོ་ཅིག་ཛ་ཡ་ད་བབ་ཡ་ལ་དཀའ་ལས་ཡིན་ས་ར་སྙིང་རྗེ་ཡང་ནི་བྱིས་དུ་ཀོ་ཊི་ཀ་ཏ་ཡ་ཙིག་འདི་ཞིག་གི་འདུག་ར་བབ་ལ་འདུག་ར་དེའུ་ཁོ་ར་མི་འདུག་ཨི་ཇོ་རེ་ཞིག་ཇོ་རེ། ཨ་རོ། ད་འདི་ནས་མར་ལྟ་ད། ད་ཊུ་རི་སི་ཊི་དེ་ནས་དེ་པ་ར་དེ་ནས་འཁྱམ་ཅིག་དེ་ལ་སི། ཨ་རོ་ཇོ་རེ་ཞིག་དེ་དམ་ལོ། ད་ཊུ་རི་སི་ཊི་དཔེ་མང་པོ་སླེབས་ཏེ་ད་ལོ། མོ་ད་ག་ནས་སླེབས་ ये डोंगर पार करके आए ना हम लोग। मुंबई नहीं। मुंबई, मुंबई नहीं, क्या बोला, कहाँ से आए बोला? मुंबई। मुंबई से? हाँ, मतलब गाँव हमारा नासिक है। नासिक, ठंड नहीं लग रहा है अभी? हाँ, नासिक, बहुत नासिक। ད་ད་ད། ཁོ་ཚོ་ལྡི་ལི་ལས་ཨའི་སི་ཀྲིམ་ཟ་དེ་ཤི་ཏེ། ठंड में आइसक्रीम क्या क्या རེད་ཤི་ལ་ཡི། དང་གོ་ཡི་ཟ་ཡི་ཟ་ཁོ་ཚོ། གྲང་མོ་ལ་གྲང་མོ་ཟ་བར་མ་ཟ་ཡོད་རེད་ལེགས་འདུག་ལ། गरम को गरम ही मारेगा, ठंड को ठंड ही मारेगा। དེ། མདང་དགོང་ཡི་ས་ཡིན་ས་ཨའི་སི་ཀྲིམ། ང་ཚོ་ཇ་འོ་ནི་ལས་ཨ་ལས་ཇ་ཨོ་ཌར་སྤྲད་དུས་ག་གི་བླུག་དགོས་ཡོད་མེད་ཕ་ནི་གདམ་དགོས་ཀྱི་རེད། ཇ་པ་ཏི་འོ་ལ་དེ། བྲིས་ཤིག་ར། ཨ་ནི་ལས། རོ་སི་བོད་མེད་ས་ཨའུ་ཊི་ཨོཕ་སི་ཊོག་རེད་ས། གཞན་པ་ཞིག་ང་། ཨ་ལས་ཕ་ནི་གདམ་དགོས་ཀྱི་ར། ཇ་པ་ཏི་ཕ་གི་ཤ་སྐྱོ་དེ། ཨ་ནི། ངས་འདི་དང་strong green tea། ཡ་ད་དེ་ཇ། ཇ་དེ་རེད་འདུག་ད་དེ། Himalayan dew། ཇ། དེ་འདྲའི་ནང་ལ་ཅེས། Himalayan dew, cheers, free Tibet། ཨ་ནི་ད་ཇ་དེ་བཏུང་གིན་བཏུང་གིན་ཇ་པ་ཏི། དངོས་གནས་ཁོ་ར་དེ་ཇ་དེ་ལོ་མ་ཁོ་ར་དེ་ནས་བཟོས་ཁོ་ར། ལོ་མ་དེ་ཚོ་ནས་བཟོས་བྱས། ད་དེ་ཀེ་ཁ་ན་ད་ག་ལ་ལ་ཁ་བ་སོ་ཡ། དངོས་གནས་ཞིམ་པོ་འདུག་ཞིམ་པོ་དཔེ་འདུག་ད་ད་བྲོ། འདི་འདིར་green tea Himalayan། ག་རེ་ང་ཡིན་པས། Green tea Himalayan dew། གསོལ་ཇ་རེད། ཕྱི་རྒྱལ་ལས་མ་འགྲོ། བྲོ་བ་ཁོ་ར་ལོགས་ཀ་ཞིག་ནང་ལོགས་ཁ་དཔེར་ན་ལྗང་གུ་ལྗང་གུ་འདུག་ད། ལྗང་གུ་རེད་ཤག་དངོས་གནས་རེད་འདུག་ད། ཁ་ཤི་པེན་ཏིག་སྟོན་དེ་ཡ། དེ། ཇ་འདྲ་གཏོང་ཉོས་ཡ་ད། ད་འདི་ག་བ་རག་རེད། ཇ་འདི་འདྲ་རག་མི་ཨ། ད་འདི་ག་བ་རག་རེད། དེ་ལ་མ་ཤི། དྷ་རམ་ས་ལ་གི་ཧི་མ་ལ་ཡ་གི་Mountain Dew འདུག་ཨ། Mountain Dew ལབ་ན་ཧུ་ག་dew སི་བ་སི་སི་ཡོད་ད། Himalayan dew ཇ་ཤིང་། ཨ་ནི་རི། དེ་མར་ཡོང་དུས་ག་ལ་རྡ་ཤོད་ནས་མར་ཡོང་དགོས་རེད། དེ་སྐྱོར་མང་པོ་ཡོད་རེད། ཨ་ནི་Circuit House གི་འོག་ལ། ཨ་ནི་དོ་ལ་དར་གི་མགྲོན་ཁང་གི་སྒང་ལ། ཀུ་ནལ་པ་ཏི་རི་གི་སྒང་ལ་མོར་དེ་ལ་དེ་ཊུ་རི་སི་ཧང་སང་ལི། པན་ཇབ་གི་ཤུ་ཊིང་མང་པོ་བྱེད་ཀྱི་རེད་དེ་ལ། དེ་རེད། རིལ་བཟོས་གོ་བསམ་ཟེར་ར། ས་ཡ་ནི་ཡ་པོ་འདུག་ཨེ་འདྲ་རྒྱ་ཆེན་པོ། སུས་ཆོབ་ཆ་སོང་བེ་ཊི་རི་དེ་ད་ད། ཇ་ཤིང་འདི་མ་ཨེ་འདྲ་མང་པོ་འདུག་དེ། དེ་ཁོ་གཙང་མ་བཟོས་ད། དེ་དེ་ཁྲིད་ཀྱི་དེ་དེ་ཁྲིད་དེ་ཊུ་རི་སི་པར་གྱི། ཊུ་རི་སི་ཀྱག་ཀྱག་ཤ་གནམ་གཤིས་གྲང་མོ་ལ་ཨའི་སི་ཀྲིམ་དགོས་ས་ཡིན། ལ་ཡིན། ཡིན་ཅེ། ང་ངོ་མ་ངོ་མ་འགྲོ་ཡ་ད་མོ་ཊ་ནང་ལ་ད་འདྲ་ཡིན། ལ་གཞས་ཅིག་བཟོས་དགོས་ཟེར། ཅེ་ཡིན་ད་ཤི་ཏྲ་ཤི་ཏྲ། ས་ལ་དེ་ཁྲིད་ར་ཡོང་ང་ཚོ་གཉིས་ལ། རྒྱ་གར་གཞས་ཡག་པོ་བཏང་ཡ། ང་རྒྱ་གར་གཞས་རྒྱས་ཟེར། ང་མེད་རེད་ཡ། ངས་སབ་སི་ཀ་རའིབ་ཧ་གོ་ང་གཞས་ཤེས་ཀྱི་མི་འདུག་ཡ། ང་གཞས་འོ་བཏང་གི་ཡོད་བསམ་ཉི་མ་སློབ་གྲྭ་ཁག་ལ་ང་ཚོ་པ་ཏི་ཀུན་ནས་མཚོ་པད་མ་འགྲོ་ཡ། དྲན་གྱི་རེད། བ་རི་སི་ཏ་ལ་གི་ཀོ་ཧྥི་ཨེ་འདྲ་བཏུང་ང་བ་རི་སི་ཏ་ཅེས་བཏུང་མ་མྱོང་། བ་རི་སི་ཏ་གི་ཀོ་ཧྥི་ཨེ་འདྲ་འགྲོ་ཞིག་ན་ཊི་དང་ང་ཅེས་བཏུང་མ་མྱོང་། ཅི་ད་ནི་ངོ་མ་ངས་ལབ་ད། ངས་ཀོ་ཧྥི་རུ་ཅེས་དགའ་བོ་མེད་ལ་ས་ཡིན་ནི་ང་ད་ལོ་ཡང་ཀོ་ཧྥི་གཅིག་གཉིས་ཐེངས་མ་གཉིས་གསུམ་ཅིག་བཏུང་ས་ཡ། དགུན་ཁ་ཨ་མ་འདི་ནི་མ་ཨེ་འདྲ་མང་པོ་འདུག་གི། ཨ་ཕ་ཇོ་ལ་ཡོད་རེད། ཨ་མ་འདི་ནི་ཡང་འདི་ནི་བོད་ས་མ་ཕ་བོའི་གང་ཚ་དང་ཕ་ཕ་ནི། ཕ་ཡི་པ་ཏུ། དོ་ཡོད་ཡོད་ཆེན་པོ་བྱས་འདི་བྱས་ཨ་ནི་འདི། ད་འོ་འདི་གི་ཨ་ནི་དོ་ལ་ཊུ་རི་སི་ལས་འགོ་ཚུགས་ཨ་འདི་ཕ་བོའི་ཡ་ལ་བིལ་ཌིང་འདི་འདིར་ལེན་པ། ཊུ་རི་སི་དོ་ལ་དོ་ལ་དར་གི། བུ་མོ་ལ་འདི་སྤྲད་ཀྱི། ཨ་མ། པ་ཏི་གི། ད་ཕྱུག་པོ་རེད་པ་ད་ཁོ་ཚོ། ཕྱུག་སི་རེད་ད་ཨ་ནི་ཁང་པ་བིལ་ཌིང་འོར་རྒྱན་སྤྲད་དུ། अब ये चाय पत्ती कब उगता है? अभी तो, हाँ? སྐད་ཆ་བཤད་མ་ཐུབ་ནི་དེ་རེད་ད། ये सब है। ཁོ་སྐད་ཆ་བཤད་ཐུབ་མི་ད། ངས་ནི་དྲི་བ་རེ་ཞུ་ག་བྱེད། ད་ཁོས་ག་རེ་ལབ་རྒྱུ་དེ་ང་ནི་གོ་ཚོད་མ་ཟིན་ན་ལ་འགྲོ་ཧ་གོ་ཟེ། ང་གི་མོ་ར་ལོ་ཀལ་ར་ད་མོ་མོ་གོ་མ་ཚོད་སུ་གོ་ཚོད། ད་དེ་རིང་ཇ་པ་ཏི། ཅི་ན་ཏག་ཏག་སྙིང་རྗེ་གོ། ཨོ་དེ་ལས་ཇ་པ་ཏི་རྐྱང་རྐྱང་བཟོས་དེ་མེད་ད་ཕ་གི་ཕ་གི་བཟོས་མ་ར་ཇ་པ་ཏི་རྐྱང་རྐྱང་། འགྲོ་འགྲོ་དོ་ལ་ད་འགྲོ། འདི་ནི་ཡང་ཁྲི་འགྲོ་ད། ཨ་ཙི་ངས་ཇ་བཏུང་། བི་ཌིའོ་བཟོས་ཚང་མ་ཕྱི་ས་ད་འདི་མ་ཚོ་ས་ར་དུ་ཐོན་འགྲོ་ཡ་ཡིན། ཨ་ནི་ཇ་གོང་ཚད་ག་ཚོད་འདུག་ལ། 120་རེད་ཤག་ཇ་120་གི་ཇ་དངོས་གནས་འགྲིག་ཐག་ཆོད་རེད་ཤག་དཔེ་ཡག་པོ་འདུག་ཞིམ་པོ་དཔེ་འདུག་ཡ་ཡ་ད་ང་ཚོ་ཡིན། འདི་ནི་མ་ས་ར་འགྲོ་ཡ་ཡིན། དེ་ཡུན་དེ་ཆེ་གོ་ར་ཁྱེད་ཚང་མ་ལ། ནཱ་སི་ལ་ཌོ་གི་ལ་ན་ར། ད་དེ་ཇ་གི་དེ་ལ་ད་ལྟ་སི་པོཊ་ཅིག་འདུག་དེ་གི་བདག་པོ་དེ་ཁོ་རང་བུ་མོ་ལ་ནི་གིཕ་ཊི་རེད་ས། དེ། བ་བེ་གི་འདུག་ཕ་གི་ཟ་ཁང་དང་སུ་མིང་པུལ་དང་ད་ག་ཚང་མ་ཡོད་རེད་ཟེར་ར། ད་ཕ་གི་འགྲོ་ཟེར་ཕ་གི་བརྙན་ཐུང་བཟོས་ཟེར་ངས་བཟོས་ཆོག་རེད་པས་ལ་བཟོས་ཆོག་རེད་ཟེར། འདི་ནང་ད་five star ཆགས་ཡ་ལ་ད་ཁོ་ལ་ཆ་རྐྱེན་འགྲོ་དེ་ག་རེ་ཚང་ཡོད་མ་ལབ་ན། གནམ་གྲུ་བབས་ས་དེ་ཡོད་མ་རེད་ཟེར། ཡ་ད་ད་འགྲོ་ར། རྒྱབ་ཆོག་གི་འདུག་ན་ཨ་ནི་བི་ཌིའོ་རྒྱག་གོ། ར་ལགས་སོ། དེ་ནི་ང་ཚོ་གཉིས། ཁྱོད་ད་རྒྱབ་ལ་ཇ་བཏུང་གི་བཏུང་གི་འགྲོ་ཡ་རེད། ང་དེ་གཉིས། སི་ཊར་ཊི་ར། སི་ཊར་ཊི་སླེབས་ཚར་ཡིན། གེ་ཊི་ག་གེ་ལ་འཛུལ་ཡ་རེད་བ་དེ་ར། དེ་ད་ང་གཉིས། ཧི་མ་ལ་ཡན་ ད་དེ་རིང་རུམ་གཡར་ནས་དེ་ལ་བསྡད་རེད་ལ་ཡ་ཚོ་གཉིས། དེ་རིང་དེ་བསྡད་ད་རུམ་གཡར་ནས་ དེ་བསྡད་ད་དོ་ལ་ད་ཧའི་ལའིཊ། མགྲོན་ཁང་འདི་འདི་སྐྱིད་པོ་རེད། ལ་ལ་ལ་ལ། སྐྱིད་པོ་རང་གིས་མ་བཏང་ན། ག་རེ་ལ་ད། སོ་སོ་སྐྱིད་པོ་མ་བཏང་ན་མི་གཞན་གྱིས་སྡུག་པོ་བཏང་གི་རེད། སྐྱིད་པོ་བཏང་ན་ཁྱད་མཚར་རེད། སྐྱིད་པོ་བཏང་ན། ག་རེ་རེད་དེ་ནི་མ། དེ་དེ་དེ་ལ། ཨོ་ཧོ་ད་དེ་ནི་མ་ད་གི་འཛམ་དུ་ དེ་དེ་ཀ་དེ་ཀ། བ་བ་ཀ་ས་ཨ་ལེ་ཡར་འགྲོ་ཆོག་གོ་ཡོད་ས་མ་ད། འགྲོ་ཆོག་འགྲོ་ཆོག་དེ་འདི་ཚང་མ་ལས་ཀ་བྱེད་མཁན་བཞག་ས། ཨེ་ཀུ་ནལ་པ་ཏུ་རི་ཨེ་ལེ་ས། ལགས་སོ། Parking is here. Yeah, this stop here. ཡ་ད་ང་ཚོ་དེ། དེ་རིང་ཨ་མ་བསྟན་བཟང་དང་ནཱ་སི་ལྷ་སྒྲོན་དེ་ལ་བསྡད་ད། དེ་རིང་ང་ཚོ་རུམ་གཡར་དེ་རིང་ཉི་མ་གཅིག་དེ་བསྡད་རེད་ལ། ད་ལབ་ལ་ཡིན་དེ་འདྲའི་སྐྱིད་པོ་བཏང་དགོས་རེད་ལ་ཡིན་སོ་སོ་སྐྱིད་པོ་མ་བཏང་ན། ག་རེ། Restaurants, conference hall. Party lawn. ཡ་མ། अभी बात होएगा, क्या क्या करना है इसके अंदर, पूछो मत। ཁྱོད་རང་ཕར་འཇོན་གྱི་ཤེས་ད། ཡ་ད་ང་ཚོ་འགྲོ་མར་སླེབས་ཚར་ཡིན། ཨ་ནི་ག་རེ་ལབ་སོང་ད་ཁོང་ཚོ་གི་ལབ་ནང་ལོགས་ལ་བི་ལོག་བཟོས་ཆོག་མ་རེད་གསུངས་འདུག་ཨ་ནི་ང་ཚོ་གི་སྐད་ཆ་ག་དྲིས་ན་སུའི་མིང་པུལ་ཡོད་རེད། སུའི་མིང་པུལ་ཡོད་རེད་ལ། ཉི་མ་གཅིག་གི་ཆེད་དུ་ཡོད་མ་རེད་ལ། ཉི་མ་གཅིག་གི་སྔོན་ལ་བུ་ཀིང་བྱས། སུའི་མིང་བྱས། བྷི་རེག་ཕ་སི་བྱས། ཨ་ནི་ཉི་མ་གཅིག་ལ་སྒོར་མོ་7000་རེད་གསུངས་འདུག་ལག་ཤུ་རི་རེད་ཤག་ལག་ཤུ་རི་གི་ས་ཆ། ནང་ལོགས་ཡོད་ཡོད་རྫིག་པོ་ད། ནང་ལོགས་ད་ཧང་སང་རྫིག་པོ་དེ་རྗེས་མ་སྤུ་གུ་ཆང་ས་རྒྱག་འདི་བྱས་ན་དེ་ལ་ཉག་པ་རེད་འདུག་ད་གསང་སྤྱོད་ལིབ་ཁང་པ་ཨ་མ། འདི་རྒྱབ་ཆུ་མ་ས། འདི་སྤྲོ་གི་འདུག་ད། འདི་སྤྲོ་གི་འདུག་ད། སྒོར་མོ་7000་རེད་ཤག་ལ་ཡིན། ཚེ་གཅིག་ལ་ཚེ་གཅིག་ལ་7000། ཨ་ནི་ཨེ་འདྲས་ཤག་ཕྱི་ལོགས་ནས་ཁ་ལག་ཟ་ག་ཡོང་ཨེ་འདྲས་བྱེད་ཆོག་གི་མི་འདུག་ད། འདི་ལ་རུམ་གཡར་ནས་བསྡད་མཁན་རང་ཆེད་དུ་རེད་ཤག་ཨ་ནི་ག་རེ་ཟ། ཞོགས་ཇ་མ་ཤེས་མི་འདུག་ད། སྒོར་མོ་7000་ལ་ཞོགས་ཇ་མ་ཤེས་སྤྲད་ཀྱི་མི་འདུག་ད། ད་དེ་ཁྱེད་རང་ཚོ་ཕྱི་རྒྱལ་ལ་ཨ་རི་ད་ག་བ་ག་བཞུགས་མཁན་དེ་ཚོ་ཡང་མཚམས་མཚམས་ཡང་དོ་ལ་ཐེངས་མ་གཅིག་བསྡད་ན་ཡང་པ་གུ་དེ་སྤྲོ་འོ་འདུག་ད། ཨ་ནི་དེ་སྙིང་རྗེ། ཤར་རྒྱག་ལྟ་ར་ཨ་མ་ཙི་ག་ལ་ཨ་དེ་ད་ལ་རི་ཙི་དེ་ནང་ལོགས་ལ་མ་དྲན་ས་མ་ར་རྒྱག་ས། ཨོ། ང་གཉིས་ལིབ་ནང་འགྲོ་ར་མ་གོང་བ་རྒྱག་ཞིག་ན། འཛུལ་ས་གོ་ག་ས་དུ་ཆེ་ཁྲ། ཨེ་དོ། མིན་མ་བབས་ས་དེ་སླེབས་རོགས་འདུག་བསམ་མ་རེད་ཞེས་སྒོ་ལོག་རྒྱག་ཞིག་ད་ཞེ་ར་མ་བྱེད་མ་བྱེད། ཉ་རྫིག་ཨོ་འདྲ་འདུག་ཉ་ཆེ་ཟོ། ཆེན་པོ་ཨ་མ། པར་རྒྱབ་པར་རྒྱབ་ལ་ཟ་ངོ་ལ་མ་རྒྱབ་རྒྱབ་ཀེམ་ར་ཡོད་ལ་ཟ། མོ་པར་རྒྱབ་པར་རྒྱབ་ལ་ཟ། པར་རྒྱབ་ཡ་མི་འདུག་ག་བ་ག་སོ་སི་སི་ཀེམ་ར་བཙུགས་ཤག་ང་གཉིས་སིམ་ཁ་ཅིག་དཔེ་ས་ར་ད་མ་རྒྱབ་ལ་ང་གཉིས་རྒྱབ་ཡོད་མ་རེད། དོ་དེ་འདྲས་རེད་ཤག་ཡ་ཡ། ནས་ནས་རྗེས་མ་ཉི་མ་གཅིག་ད་བསྡད་ཡིན་དེ་ལ། དཔེ་ཤ་ཡག་པོ་ས་ར་ང་ད་བསྡད་ཡོད་མེད་དངོས་གནས་ཡོད་མེད། ང་ད་འགྲམ་ལ་རེད་ད། མོ་བསྡད་ཡོང་གི་ས་ཕྱི་རྒྱལ་དོ་སྤུན་ཀྱག་ལས་ན་ནི་ཁྲིད་ནས་སྤུན་ཀྱག་དེ་ཤར་ད། ད་ནཱ་སི་ལྷ་སྒྲོན་སྤུན་ཀྱག་དེ་འདི་ས་འོག་ཏུ་ད་དང་པོ། ནཱ་སི་ལྷ་སྒྲོན་དེ་ཁྲིད་ལས། ཨ་ཡོ་སྤུ་གུ་ཁྲིད་ནས་ཡོང་བས་ད་དེ་འདྲ་མི་འདུག་དེ་ལ་རུམ་གཡར་མཁན་རང་ཆེད་དུ་རེད་ཤག་ཁ་ལག་ཟ་ག་ཡོང་དེ་འདྲས་བྱེད་ཆོག་མི་འདུག་ནང་ལོགས་ལྟ་ག་བཏང་གི་མི་འདུག་ད་ད་ང་ཚོ་གིས་ད་བཏང་རེད་ར་ར། ཡ། ཡིན་ད་ལོ་ཀལ་སྐད་ཀྱང་ཀུ་ཅི་བཏང་ད་ལན་པ། ད་ཇ་རྫོགས་ཡས་ཅི་ཡོད་ད་ས་ར་བ་དང་ཁྱི་འགྲོ་ཡས་ལས། ཨེ་ཞིམ་པོ་ཨ་མ་ཇ་མ་རེད་ཤག་ཇུས་ནས་འུ་རེད་ཤག་ད། ཡ་ཡ་ད་འགྲོ་ར། ཡ་ད་ཕའི་ནལ་ལི་ནི་ས་ར་མཐོ་སློབ་འདུག་ཅི་སླེབས་སོང་། འོ་ཐག་རིང་སེ་འདུག་ད་དངོས་གནས་ཁོ་རང་། ཀི་ལོ་མི་ཊར་ག་ཚོད་ལེན་པས། ད་ཤུན་འདི་བར་དུ་ཀི་ལོ་མི་ཊར་7་ཡོད་ད་བཟང་མོ་སྐད་ཤུགས་ཅོན་ཏར་འགྲོ་སྐྱོ་འགྲོ་ལེ་འདི་ནི། ཨ་མ་ལས་ཅེ་མི་སྐྱོ་རོགས་ཤིག་འདུག་ཡ་ག་ནི། ཡ། ཡ། བཟང་མོ་ལགས། Welcome to our Sara College. ཁོ་རང་བོད་ཡིག་སྦྱང་ག་འགྲོ་ཡིན་གསུངས་འདུག College for Higher Tibetan Studies། ས་ར་བོད་ཀྱི་མཐོ་སློབ་སློབ་གཉེར་ཁང་ལ་ཕེབས་སུ་བྱོན་པ་ལེགས་ཞུ་ཡིན་ད། ལོ་མང་པོ་རྗེས་ལ་དེ་སླེབས་དང་པོ་ཡིན་ལ་དམ་ས་དེ་ལོ་15་འགྲོ་འདུག་ད་ར། གོ་གོ་ང་དེར་ལོ་15་གོ་དམ་ས་ལ་གོ་དེར། ཅོང་ད་ར་དོ་དེར་མ་དོ་ལེ་གོར་མ་ཡ་དེ་ལ་མ་ཤི། འདི་གོར་ཆག་མི་འདུག་ཡ་དེ་ལ། ཁ་ཅིག་ལེ་བ་ད་བོད་ཡིག་སྦྱང་ག་ ད་འདི་ངེད་ཀྱི་ཤར། ཨ་ཅག་ནཱས་ཀྱི་ཤར། ཨ་ཅག་ནཱས་ཀྱི་ད་ནང་འདི་བྱེད་པ་སྤོས་གོ་རེད། རི་པེ་རིང་བྱེད་ རི་པེ་རིང་བྱེད་པ་རེད། རྗེས་མ་ངའི་སློབ་ཟུར་དེ་ཚོ་ཕེབས་ཤག་ས་ར་དགེ་སྐོས་རྫི་བོ་དང་ཨ་ཅག་ཡོད་ད། མེད་པ་མ་རེད་ད་ཡོད་ད། ད་དེ་ཚང་མ་ཨ་མ་འདི་གང་ཚ་ཁྱོད་ཀ་པར་འདི་རེད། གང་ཚ་ངའི་རེད། ཀ་པར་ངའི་མ་རེད་འདི། ལེ་ཁང་པ་འདི། ཨ་ལེ། འདི་ནས་ཡང་། ཡ་ད་ང་ཚོ་འདུག་སེ་ཕྱིན། འདི་ནས་ཡང་ཨ་ནི་ས་ར་གི་གསོལ་ཚིགས་ཁང་དང་ལས་ཤག་གསར་པ། ཨ་ལེ། གང་འདི་ཚོ་དགེ་རྒན་སློབ་དཔོན་ཆེན་མོ་རྣམ་པ་ལ་ན་མ་སི་ཊར་རྒན་ལགས་རྣམ་པ་ཚོ་བཞུགས་ས། ཨ་ལེ། ཨ་ནི་ད་ད་ལྟ་འདི་ཁོར་ཡུག་གང་ས་ད་ལྟ་ཤིང་སྡོང་ཡར་རིང་པོ་ཞེ་པོ་སྐྱེས་དང་དེ་ཚང་མ། ཨ་ལེ་ཚང་མ་ཨ་ལེ། ཤེས་འདི་ནང་ལ་ཤིང་ཏོག་མང་པོ་ཡོད་ད་བཟང་མོ་ལ། ཨ་ལེ། འདི་ཚོ་མོ་སམ་བི་ཚ་ལུ་མ། ཨ་ལེ། དབྱར་ཁ་དུ་དཔེ་ཡག་པོ་ཟ་ཡོད་ཟེར་ར། ཨ་འདི། ད་དེ་ལ་ག་རེ་དེ་བོད་ཡིག་པའི་ནང་ལོགས་ལ་ཌའི་ནིང་ཧོལ། བོད་ཡིག་གཅིག་པུ་རེད། བོད་ཡིག་གཅིག་པུ་མ་རེད་ད། སྐད་ཡིག་གཉིས་པ་དབྱིན་ཇི་ཡང་ཡོད་རེད། ཨ་ལེ། ཕྱི་རྒྱལ་སློབ་མ་དེ་ཚོ་ལ་ཨ་ནི་བོད་ཡིག་ཀ་ནས་ཨ་བར་དུ་སྦྱང་ཡས་ཡོད་བ། དེ་ནས་སྦྱངས་ནས་ལོ་རིམ་དང་པོ་གཉིས་པ་ཡོད་རེད། ཨ་འདི་འདི་ང་ཚོ་གསོལ་ཚིགས་ཁང་། ད་འདི་གསོལ་ཚིགས་ཁང་ལ་ཟེར། རྗེས་ལོ་མང་པོ་རྗེས་ལ་ཕེབས་ས། དེ་ད་ད་ལྟ་ཞོགས་ཇ་ཚར་ར། མང་པོ་ཞལ་ལག་པོ་ནས། ཨ་ལེ་ལེ་ལེ། ད་ད་ལྟ་དགེ་རྒན་ཨ་དེ་ག་ས་སློབ་འདུག་དེ་སློབ་ཕྲུག་རྣམ་པ་ཚོ་གསོལ་ཚིགས་ཁང་། ཐབ་ཚང་དེ། དེ་ཚོ་ཕོར་པ་སྡེར་མ། ད་ཁོང་ཚོ་སྡེར་མ་དང་དེ་བཞག་འདུག་ཨ། ཐབ་ཚང་སྔོན་མ་ང་ཚོ་ཀུན་དགའ་ཡོད་དྲན་གི་དེ། ཀུན་དགའ་སུ། ད་ལྟ་དེ་ལ་ཏཱ་ལའི་བླ་མ་རེད་མི་གེ། སྦེང་ལོར་གྱི་སྨན་རྩིས་ཁང་ལ་ཐབ་མ་བྱེད་ཅིག་ཀུན་དགའ་དེ་སྐྱུར་མོ་དེ་བློག་བཟོས་དེ་ས་ར། ཀུན་དགའ་གང་ཞིག་དེ་བག་ལེབ་རྒྱག་ས་དེ། བག་ལེབ་རྒྱག་ས་རེད། ཨ་དེ་ད་ལྟ་ཉིན་གུང་ཞལ་ལག་དེ། འདི་ག་རེ། ཕུལ་ཀོ་བི། ཕུལ་ཀོ་བི་བཀྲ་ཤིས་དེ་ཀ་ར། མེ་ཏོག་པད་ཚལ། དེ། ཕུལ་ཀོ་བི། ཕུལ་ཀོ་བི་དྲག་སྐྱོ་ཞིག་ས། འདི་ག་ཆོ་གི། 11་ཕྱེད་ཀ་ལ། ཕིལ་ཊར་བཙུགས་ཤིག་ཁོ་ཚོས་དེ། ང་ག་ལེ་བཏུང་ག་ལེ་མ་བཏུང་ཡ་ཡོད་མ། ལག་པ་རྐྱང་ཆུ་ལེན་འདུག་ཨེ་འདྲ་བྱེད་ནོ། མང་ཆེ་འདི་ཁ་ཆེན་བཟོས་ལ་ན་འགྱིག་དམ་ཆེན་པོ་མ་སྤྲོད་བྱེད་འདུག་ཁ་ཤས། ཨ་ལེ་འོ་ཨ་ལེ་ལེ་ལེ། ཚང་མ་ལ་འདུག་ཅེས་རེད། ཆུ་འདི་བཏུང་གི་ར་མི་ནེ་རལ་ཝོ་ཊར་བྲོ་བ་ལིང་མ་རྐྱང་། དེ་རེད་ང་ཚོ་སློབ་གྲྭ་ལ། འོ་འདི་ག་མི་ནེ་རལ་ཝོ་ཊར་བྲོ་བ་ལིང་། རེད་རེད། འདི་པད་ཞིམ་པ། ད་ད་འདི་ཁོ་ཚོས་ག་འདྲས་ཀླད་པ་གཡུག་ཤེས་ལ་ན། ད་ལྟ་ནས་ལ་ལ་ས་དེ། འགྱིག་དམ་ཆེན་པོ་མི་ཁ་ཤས་ཡང་འགྱིག་དམ་ཆེན་པོ་ཆེན་པོ་ཁྱེར་འགྲོ་གི་ད། ཆུ་འདང་མ་ར་དེ་ཁོ་ཚོ་ཨེ་འདྲ་འདུག་འདི་ལྟར། ཨ་ནི་ཨེ་འདྲ་བཟོས་ཤིག་དེ། ང་ཚོ་ཨེ་འདྲ་ཡོད་མ་རེད་ད། ཨོ་པན་ཀོ་ར་ཆུ་ཀ་ལ། ཨ་འདི་འདི་སྣོད་བཀྲུ་ས། ད་འདི་སྣོད་ཆས་བཀྲུ་ས་ནམ་རྒྱུན་འགྲོ་བྱས། མིན་མིན་འདི་སྟོན་འགྲོ་འོ་རེད་ཟེར་ད། དེ་ནས་ཡང་སློབ་དཔོན་རྣམ་པ་ཚོ་ཕེབས་ས་བཞུགས་ས། ཨ་ནི་ལས་བྱེད་ཀྱི་ཌའི་ནིང་ཧོལ་འདི་གང་རེད། ཨ་ནི། IBD ཀེན་ཊིན་ཡོད་རེད། དེ་ནས་ཁ་ཐུག་དཔེར་ན་IBD ལབ་ན་ཧ་གོ་ཡ། Institute of Buddhist Dialectory ལབ་ན་རི་ལ་མ་ལ་ལོ། ཨ་ནི་འདི་ཏིས་ཅི་ས་ར་ཀེན་ཊིན་བྲིས་པ་རེད། ཏིས་ཅི་ནོར་ཤག་རྒྱ་གར་ཁོ་རང་ཚོ་གི་བྱེད་རྒྱུར། ཨ་ལེ། ཁྱབ་བསྒྲགས། ཨ་ལེ། བོད་དེ་རེད། དེ་སྐམ་གློག་ཡོད་རེད། ད་དེ་ལས་བྱེད་ག་ཚོད་ཟུར། ལས་བྱེད་ང་ཚོ་50་ལྷག་ཟུར། ཆེན་པོ་དཔེ་འདུག་སློབ་ཕྲུག་200་ལྷག་ཟུར། ད་ཁྱོན་བསྡོམས་ཨ་འདི་ལོ་ག་ཚོད་ག་ཅིག་འདི་ཡོད་ཀོར་སི་འགྲོ་རེད་ཁོ་ཚོ། རིག་གནས་གནང་བ་ན་ལོ་4། ཨ་ལེ། BA བེ་ཅི་ལར་ལི་ར་Tibetan Higher Studies བྱེད་ར། ཨ་ནི་ཟུར་སྦྱོང་ནང་ན་སོ་སོ་ཟླ་བ་1་བསྡད་ན་ལོ་2་1་བསྡད་ན་ཟླ་བ་3་བསྡད་ན་གནས་སྐབས་བོད་ཡར་རྒྱས་བཏང་ད་འདི་ཚང་མ་པེ་ཤ་སྤྲད་དགོས་རེད། ཨོ་ད་འདིར་ཧི་མ་ལ་ཡ་དེ་ཚོ་སློབ་དཔོན་སོ་སོ་རེད། ཨ་ནི་སློབ་མ་གཞན་པ་དེ་ཚོ་འཛིན་གྲྭ་12་ཡོད་པ་ན། ཨ་ནི་ཡིག་རྒྱུགས་བཏང་ནས་བརྒྱ་ཆ་ཞིག་ལོན་དགོས་རེད། ཨ་ནི་ཚང་མ་ཤེས་རིག་གི་སློབ་དཔོན། ཨ་ནི་ད་འདི་ཚང་མ་མགྲོན་ཁང་རྒྱལ་ས་ཟབ་སྦྱོང་ཁང་དང་། ཨ་ལེ། འདུག་ས། ཕྱི་ལོགས་མི་ཡོང་ནས་བསྡད་ཆོག་གོ་རེད། བསྡད་ཆོག་གོ་མ་ར། ཕྱི་ལོགས་ནས་ཡོང་མ་རེད། ཨ་ལེ་སློབ་སྦྱོང་བྱེད་མཁན་དེ་ཚོ་ར། སློབ་སྦྱོང་བྱེད་མཁན་ལ་ནི་ཕྱི་ལོགས་ཀྱི་ཟབ་སྦྱོང་ཚུགས་ར། བོད་དབུས་གཞུང་ཡིན་ན་རེད། ང་རང་ས་ར་གི་གཞོན་ནུ་དང་ད་དུ་བ་མང་པོ་ཞིག་ད་དེ་འདྲའི་ཟབ་སྦྱོང་གི་ཚོགས་ས་ཀྱི་མགྲོན་ཁང་དེ་བྱས། གསོལ་ཚིགས་ཁང་དེ། ཨ་ལེ་མགྲོན་ཁང་དེ་བྱས་འདི་འདིར་གོང་ས་མཆོག་ཏཱ་ལའི་བླ་མ་ཊ་རསི་ཊི་གིས་བཙུགས་འདིར། ཨ་ལེ། འདི་སྒང་ལ་ཡང་ཕྱི་རྒྱལ་སློབ་མ་ཚོ་བཞུགས་སྒོ། ཨ་ལེ། ཁང་པ་དེ་ཆེ་ཡོད། ཨ་ལེ་ལེ། ཨ་འདི་ད་རེད། ང་ཚོ་གཞས་འཁྲབ་ས། ཕྱི་རྒྱལ་ནས་དུ་སློབ་མ་དེ་སླེབས་རྒྱུ་དེ་ཚོ་ལ་ཕིས་ད་དེ་ཚོ་ཡང་ཚང་མ་ལོགས་ཀར་ཁོང་ཚོ་ལ་ཌོ་ལར་གྱི་ཆེད་དུ་ར། ཨ་ནི་རུམ་འདི་རེད། སྤུ་གུ་མཉམ་དུ་བསྡད་ན་འགྲིག་གོ་རེད། སོ་སོ་སོ་བསྡད་ས་ལོགས་ཀ་ཕན། ད་དེ། ཞིང་གཤེགས་དམ་པ་གི་དཔེ་མཛོད། ཞིང་གཤེགས་དམ་པ་མཚན་ཕྱིར། ཨུ་རྒྱན་བློ་བཟང་རྒྱ་མཚོ་དཔེ་མཛོད་ཁང་། བློ་བཟང་རྒྱ་མཚོ་ལབ་ན་ང་ཚོ་རྒན་དམ་པ་གཤེགས་འགྲོ་མཁན་གྱི་མཚན་རེད། དབོན་བློ་བཟང་རྒྱ་མཚོ་མི་མང་ཁོ་རང་གི་མཚན་སྒང་ལ་ཨ་ནི་དཔེ་མཛོད་བཙུགས་ཡོད་རེད། ད་དེ་རིང་རེས་གཟའ་ཉི་མ་ར་སྟེ། འདི་ཧང་སང་ཡ། འདི་སྙིང་རྗེ་མོ་རེད། འདི་ང་ཚོ་རྫོང་སར་དགོན་པ་གི་དེ་ལ་ཡོད་རེད། ད་དེ་རིང་གུང་སེང་རེད་དེ་སློབ་མ་རྣམ་པ་ཚོ་ལག་རྩེད་སྤོ་ལོ་རྩེ་དང་བས་ཕྱི་རྒྱལ་སློབ་མ་འདུག་ཨ། ཨ་ནི་རབ་བྱུང་འཛིན་གྲྭ་འདུག་ཨ། ད་ལྟ་འདི་ཚོ་རོགས་པ་ཚང་མ་རབ་བྱུང་སློབ་མ་རེད། ཨ་ལེ་དགོན་པ་ཡོད་ས་རེད། དགོན་པ་ཡོད་མ་རེད་ད། ཁོང་ཚོ་རབ་བྱུང་སློབ་མ་དེ་ཚོ་དེ་ལ་ས་ར་ལ་རིག་གནས་སྦྱང་ག་ལེར་ཁོང་ཚོ་ཆེད་དུ་རབ་བྱུང་ལ་འཛིན་གྲྭ། ད་འདི་ཕ་གི་འདི་ག་རེ་རྒྱབ་ལོགས་འདི། འདི་རྒྱབ་བིལ་ཌིང་ཐོག་ས་ལྔ་པོ་དེ་བུ་ཉལ་ཁང་རེད། ཕ་ཆོས་དེ་ཚོ་བིལ་ཌིང་ཐོག་ས་དེ་ཚོ་ཚང་མ་འཛིན་ཁང་། ཨ་ལེ་བུ་ཉལ་ཁང་ལབ་ན་ད་ལྟ་སློབ་སྦྱོང་སྦྱང་མཁན་དེ་ཚོ། ཧོ་སི་ཊེལ། ཨ་ལེ་དེ་ཚོ་ཕྱི་རྒྱལ་སློབ་མ་ཡོད་རེད། དེ་ནང་ལ་དེ་ནས་འགྲིག་གོ་ཡང་ཁོང་ཚོ་སོ་སོ་མང་ཆེ་ལོག་ད་འདི་འདིར་དེ་ནང་དོན་རིག་པ་གི་ཉལ་ཁང་གང་གང་དེ་རྒན་ལགས་ཀྱི་འཛིན་ཁང་བྱས་རྒན་ལགས་ཀྱི་ཤག་ཡོད་རེད། ཨ་གཟིམ་ཆུང་ཡང་ཡོད་རེད། ད་ཡི་སྒེའུ་ཁུང་ཞིག་འདུག་ཨ། ཨོ་ཁྲ་ཡོལ་བརྒྱབ་བཞག་རྒྱུ་འདི་སྔོན་མ་གོང་ས་མཆོག་གི་གཟིམ་ཆུང་རེད། ཡོད། ཨ་ནི་འདི་འོག་དེ་རྡོ་ཁང་ས། འདི་ལི་ཅི་སྡོང་པོ་རེད་ད་དེ། ལི་ཅི། འདི་ཡག་པོ་གི། ལོ་གཅིག་སྐྱེས་གཅིག་མ་སྐྱེས་ཅིག་ད་ད་ལོ། ན་ནིང་སྐྱེས་ས་ད་ལོ་སྐྱེས་མ་ལོ་མ་གསར་པ་འདུག་ག་འོ་འདུག་དཔེ་ཡག་པོ་འདུག་འདི་དེ་ང་ཚོ་ཆོས་ར་འཚོགས་ས། ཨ་ལེ། རིགས་ལམ་རྩོད་ས། ཨ་ནི་དགུན་ཁ་སྐབས་ལ་སློབ་མ་རྣམ་པ་ཚོ་འཛིན་ཁང་གྲང་མོ་དེ་ཕྱི་ལོགས་དེ་ཉི་མ་དཀྱིལ་ལ་འཛིན་གྲྭ་ཚུགས། ད་དེ་ལས་ཁུངས་དེ། ནང་ལོགས་འཛུལ་ས་ད་འདུག་ལས་ཁུངས་དེ། དེ་རྒྱ་ཆེན་པོ་ཡོད་ད་ཡང་། འདུག་ད། སློབ་སྦྱོང་བྱེད་ས་ས་ཆ་ཧང་སང་ཡག་པོ། ཡག་པོ་འདུག་འཇམ་ཐིང་ངེ་ད་ལྟ་ད་འཇམ་ཐིང་ངེ་རེད། རྗེས་མ་ཡང་གནམ་ཐང་ཆེན་པོ་ཆགས་ན་གང་ཤེས། ལས་ཁུངས་དེ་ས་རཱ་བོད་ཀྱི་ མཐོ་རིམ་སློབ་གཉེར་ཁང་། ས། Tibetan Uchcha Shiksha Mahavidyalaya། དེ་ཁྱོད་ཡག་ག་ལ་ཤོག་ལོ་ཡག་ག་མ་ཧི་ཨོ་ཁྱོད་ཤེས་ཀྱི་མི་འདུག་ག་ཅི་མ་ཧི། མ་ཧི་བི་ལ་ཡ་ས་ར། འདི་འདི་ལས་ཤག་དེ། མ་ལས་ཤག་སྐྱིད་པོ་ག་ལ་ག་རེ་ཞིག་ག་རེ། རྒྱལ་སྒོ་ཡར་འཛུལ་བ་དང་། བཞུགས་ས་སི་ཊིང་། དེ་ནས་ཐབ་ཚང་དེ་ནས་ཁྲུས་ཁང་འདི་མཇུག་ལ་གཟིམ་ཁང་རྒྱབ་ལ་ཕར་ཆུང་བུ་བོད་ས་ལས་ཡོད་རེད། འདི་སྔོན་མ་ང་ཚོ་གི་སྤྱི་ཐབ་དང་འདིར་ཚོ། མ་བྱན་རྣམ་པ་ཚོ་ལས་ཤག་ད་ད་ལྟ་དེ་འདི་བུ་མོ་ཉལ་ཁང་གི་ཤག་དེ་ཐོག་ས་ལྔ་པ་གཅིག་པ་རེད། སྔོན་མ་བུ་མོ་ཉུང་ང་ར། བིལ་ཌིང་ཆུང་ང་། འདི་སྔོན་མ་ལས་ཤག་འདི་གཏོར་ནས་ད་ཕྱི་རྒྱལ་སློབ་མ་བསྡད་ས་འདིར་ད། རེ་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 ཁང་པ་24ཡོད། ད་འདི་ནང་ལ་སློབ་མ་རེ་རེ། རྒྱལ་ཁབ་18ཀྱི་སློབ་མ་ཡོད། ཨ་མ་རྒྱལ་ཁབ་18ཀྱི་སློབ་མ། ད་དེ་འདི་བྱ་ཕྲུག་རྩེ་ས། དངོས་གནས་བྱས་ན་དེ་ལ་ཝོ་ལི་བོལ་ཡོད། བཟང་མོ། ཝོ་ལི་བོལ་རྩེ་ས། དེ་བྱ་ཕྲུག་རྩེ་རྩེ་ནས་ཝོ་ལི་བོལ་འདི་རྦད་བརླག་སོང་། བྱ་ཕྲུག་ག་ཡིན་ འདི་དེ་ཚོ་དེ་ནང་དོན་རིག་པ་ཤ་ཡི། དེ་ལས། ཧའི་ལ་ད། ཁོ་རང་ཚོ་ནེ་པཱལ་ནས་རེད། ཝེསྟ་བེང་གོལ་ཡ། དགོན་པ་ནས་རེད། པིའུ་དེ་རེད་ད། ད་པིའུ་ད་ལ་ཁའུ་ཁོ་ར་མ་ང་ཚོ་ཧང་སང་མང་པོ། འདུག་ཟེར་རེད་ལ་འདི་རྒྱབ་ལ་ཡིན་ལས་ཤག་ཡོད། ལས་ཤག་དེ་ལ་མིང་ད་ལྟ་ཤར་ཚོ་རི་རྒྱབ་གླིང་ལོ། མ་འདི་ལྟ་དུ་དེ་ཡ་སྙིང་རྗེ་མོ། འདི་དགུན་ཁ་རང་ལ་སྐྱེ་གི་རེད། དབྱར་ཁ་སྐྱེ་གི་མ་རེད་ད། དབྱར་ཁ་སྐམ་འགྲོ་ར་འདི། དབྱར་ཁ་སྐམ་འགྲོ་རེད། དགུན་ཁ་དཔེ་སྐྱིད་པོ། དབྱར་ཁ་སྐྱེ་ན་ག་འདྲས་སྐྱིད་པོ། དེ་ལ་ཚ་བ་ཆེན་པོ། འདི་ད་ཨམ་སྡོང་པོ། ཨམ་ག་ཅི། ཨམ་ཡག་པོ་ཡོད་རེད། ཕ་གིའི་ཚ་ལུ་མ་སྡོང་པོ། ཨོ་ད། ཨ་ནི། སུ་ཟ་ས་ར། འདི་ཡོད་སྙིང་རྗེ་མོ་ཞིག་ད་ཡིན་འཛུམ་ཅིག་བཏང་གོ་ལོ། ད་དུ་མེ་ཏོག་ འདི་ཉི་མ་ལས་ཤག་སྐབས་ལ་བཏབ་ནས་དགེ་བཤེས་འཇམ་དཔལ་གྲགས་པ་ལ་ཡི་བཏབ་རྒྱུ། དེ་ནས་དཔེ་ཨ་ནི་གཅིག་གིས་གཅིག་གིས་མཐུད་ནས་དཔེ་ཡག་པོ་ཆགས་དང་ལྕགས་མཐུད། ད་འདི་ནས་ཚུར་མཐུད་ཐུབ་ན་ད་འདི་སྙིང་རྗེ་མོ་ཆགས་ས་རེད། འདི་གང་ཟག་བཀབ་ན་སྙིང་རྗེ་མོ་མི་འདུག་ནི། བཀབ་ན་ཡག་སྙིང་རྗེ་དབྱར་ཁ། ཞོགས་པ་ཨོ་པན་སྙིང་རྗེ་མོ་ཐ་ལ་ཞུ་ལི་དང་། ཨ་ལེ་ལེ་ལེ། ཡིན་ཚང་མ་ལས་ཤག་ཨ་ལེ། ང་ཚོའི་པར་ཀིང་ཛོན་འདིར་ད་ལས་ཤག་ལས་བྱེད་རྣམ་པ་ཚོ། སློབ་མ་རྣམ་པ་ཚོ་ཆུ་ད་ཉར་ཆོག་གོ་མ། དངོས་གནས་ས་ར་རང་ལ་ཞུ་ངེས་རང་རེད་ཤག་བོད་གལ་ཆེན་པོ་གཅིག་དེ་ཡོད་རེད། བཟང་མོ་ལ་དེ་མཆོད་རྟེན་ཅིག་ཡོད་རེད། དེ་ཁྱོད་ཚོ་ཧང་སང་ཕྱོགས་བཞི་ལ་བཙུགས་ཡོད་རེད་ར། ས་ཡོམ་ག་ཡ་དེ་དབུས་གཞུང་གི། ཨ་ལེ། ཨ་ནི་ཕྱོགས་བཞི་ནས་ཕྱོགས་གཅིག་དེ་ང་ཚོ་ཁྱོད་ཁོ་ད་རྒྱ་གར་རྡ་རམ་ས་ནང་ལོགས་ལ་ས་ཡོམ་ག་ཡ་ཆུ། ཨ་ལེ་ས་ཡོམ་ག་ཡ་གི་མཆོད་རྟེན་དེ་རེད། ཚང་མ་རྩ་ཆེན་པོ་ཞེ་པོ་རེད་ད་དེ་ཡང་། ཨ་ལེ། ཡ་ཡ། མཆོད་རྟེན་ད་ལྟ་བུ་ཚོ་ཁྱོད་ཚོ་གཟིགས་མྱོང་ནག་པོ་ནག་རྐྱང་རེད། ང་མཐོང་མ་མྱོང་། ག་རེ་བྱས་ནག་པོ་རེད་ལབ་ན། དྲག་པོ་དེ་ཀ་ཡ་རུ་ཨ། ཨ་ནི། སྐྱིད་པ་ལ་དོ་སྣང་བྱས་ན་དམར་སྨུག་ཅིག་ཡོད། ཨ་ལེ། ཨ་ནི་ད་ཐེངས་ད་ཤོད་བོད་ཁྱིམ་ལ་སེར་པོ་ཅིག་ཡོད། སྐྱིད་པ་འགྲོ་མ་མྱོང་། ད་ཐེངས་བོད་ཁྱིམ་ལ་ཡ་ང་ཚོ་བོད་ཁྱིམ་ལ་དབུས་ལ་ལྗང་གུ་ཅིག་ཡོད། ཨ་ལེ། ཨ་ནི་སྐྱིད་འདི་ག་པར་ལ་ཡོད་ལབ་ན། དེ་ལ་གཙུག་ལག་ཁང་ནང་། ཨོ་ཀེ་ཞུ་བཤད་འདུག་ད་དེ་ཚོ་ཕྱོགས་བཞི་ལ་བཙུགས་ནས་ད་དེ་ང་ཚོ་ལ་རྡ་རམ་ས་གཡས་གཡོན་ནང་གི་འབྱུང་བ་བཞི་གི་ས་ཡོམ་འདི་ཀ་ཡ་ ཀ་ཡ་ཆུ་འདུག་དེ་རྩ་ཆེན་པོ་འདི། ཨ་ལེ། ལོ་རྟག་པ་རེ་ཞིག་དབུས་གཞུང་མར་ཕེབས་ནས་ཆོས་རིག་ལས་ཁུངས་ནས་འདི་གནང་དགོས། ག་ལེ་རེད། རབ་གནས། རབ་གནས་གནང་དང་པོ་ཉིད་ལ་དེ་ཚོ་རྩིས་དེ་ཚོ་བཏང་འགྲོ་སོང་ཚང་མ་ཁོ་རང་ཞིག་བཏང་གི་རེད། ཨ་ལེ། སྒང་ནས་ང་ཚོ་གི་མི་སྐད་བཏང་ནས་ཁ་རེ་རབ་གནས་མ་ཡིན་པ། རྩི་བཏང་ནས་ཅིག་ལེགས་ད། སླར་གསོས། ཨོ་འདི་བྱས། ཨོ་འདི་འདུག་གཞན་ད་སྔོན་མ་ད་འདི་ནང་སྐུ་འདྲ་འདི་གཟིགས་ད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 ་འདི་གཙོ་བོ་ཆགས་པ་རྙིང་པ་བྱས་ནས་ད་ཁོ་ན་རེད་ད། འདི་ནང་ལ་སྐུ་འདྲ་སྟོན་པ་བཅོམ་ལྡན་འདས་ཡིན་བསམ། དེ་དུས་ང་ཚོ་འདི་གང་ས་ཀ་ར་མ་རྒྱ་གར་འགྲོ་ས་ཡོད་རེད་ཡ་མ་སོང་། ས་ཡོམ་ག་ཡ་ཆེད་དུ། ང་ཚོ་སློབ་མ་ཧ་གོ་མཁན་དང་ལས་བྱེད་རྙིང་པ་ཚང་མ་འདི་སྐོར་ར་ཡོད་རེད། ཨ་ལས། འདི་དཔེ་རྩ་ཆེན་པོ་རེད། དེ་ཡང་འདི། དཔེ་མི་ཡག་པོ་འདུག་ཕྱོགས་བཞི་ལ་དར་ཆེན་ཚུགས། འདུག་འདུག་ཕྱོགས་བཞི་ལ་དར་ཆེན། འདི་མཆོད་རྟེན་གྱི་ཆ་དུ་དེ་སྐུ་ངོ་དང་ལས་བྱེད་དང་སློབ་མ་དང་ཚང་མ་དེ་འདི་དཔེ་ས་དཔེ་ཡག་པོ་འདུག་བཟང་མོ། འདི་དཔེ་ཡག་པོ། པག་ད་འདི་ཆོས་ར་འདི་ནང་ལ་ད་ང་ཚོ་གླིང་ག་བཏང་ས་ཚང་མ་འདི་ནང་། ད་ཁྱེད་ཚང་མ་འཛོམས་འཛོམས་ཚང་མ་སྡེ་བ་ལ་བྱེད་དགོས་ར། ད་རང་། ད་ཆར་པ་རྒྱབ་སྡེ་བ་གི་སྤུ་གུ་དེ་ཚོ་སློབ་གྲྭ་ག་བ་བཏང་དགོས་ར། སྤུ་གུ་ཆུང་བ་དེ་ཚོ་ལ། ལས་བྱེད་ཀྱི་སྤུ་གུ་དེ་ཚོ་སློབ་གྲྭ་སྤུ་གུ་ཆུང་བ་དེ་ཚོ། ག་བ་འགྲོ་དགོས། ག་རེ། ལས་བྱེད་ཀྱི་སྤུ་གུ་ཆུང་བ་ནི་སྤུ་གུ་ཚོ་སློབ་གྲྭ། གངས་སྐྱིད་ལ། མོ་ཊ་འདི་ག་འདི་ག་སྤུ་གུ་གཉིས་ཡོད་རེད། གངས་སྐྱིད་རང་གི་སློབ་གྲྭ་ལ་འགྲོ་བཞིན་པ་སྤུ་གུ་གཉིས་ཡོད་རེད། ལས་བྱེད་ཀྱི། ཨ་ནི་སོ་སོ་སྐྱ་ཀ་འགྲོ་རེད། སློབ་གྲྭ་གི་ད་དོན་དག་རྒྱབ་འདི་ན་མཐུན་རྐྱེན་བྱས་ནས་སློབ་གྲྭ་གི་ཁ་ལོ་བ་གི་རྐྱེན་ཡར་རྐྱེན་མར་ལེན་བྱེད་དགོས། ཨ་ལས་ལས་ཞེ་པོ་དཀའ་ལས་ཁག་པོ་ད་དུས། ད་མཐུན་རྐྱེན་ད་ཡག་པོ་སྦྱར་ཡོད་རེད། ཡིན་ན་ཡང་ད་མི་ལ་ཡ་དེ་ལ་འདོད་པ་གང་ཡོད་མ་ར། རེད་རེད། ཨ་ནི་ཞུ་ལ་ཡ་མི་འདུག་རེད་རེད། མཐུན་རྐྱེན་ད་དཔེ་འཛོམས་པོ་འཛོམས་པོ། ད་འདི་པག་འདི་ཅིག་སྟོན་དགོས་ར། འདི་ཁོ་རང་གི་ར་ཕྱི་ལོ་ཁ་སང་ཉེ་ཆར་བོད་གཞུང་གི་གངས་སྐྱིད་ཀྱི་བུ་བཅོལ་ཁང་སློབ་མ་རྣམ་པ་ཚོ་དེ་ལ་གླིང་ག་ཚེར། ཨ་ལས། སྤུ་གུ་བསྡད་ས་ཡག་པོ་རྩེད་མོ་རྩེ་ཚང་མ་ཕི་གང་གོ་སྒྲིག་བྱེད་ས། ཕལ་ཆེར་མཐོང་ཡོང་ས་ཡོད། ཡུ་ཊུབ་འགྲོ་འདུག་བ་ནི་བཏང་འདུག་བསམ། ཨ་ལས། ཞིག་དེ་ལྟ་སྤུ་གུ་རིང་ས་སྡོད་ས་ཡོད་མ་རེད། རུང་ཡག་པོ་འདུག་ཧང་སང་ཡ་ད་དེ་ལ་ཆོས་ར་འདི་ནང་ལ་ཁོ་རང་གི་ས་ར་གི་ལས་བྱེད་སྤུ་གུ་འཚར་ལོངས་མང་པོ་བྱེད་ས། ང་ཚོ་སྐབས་ལ་ཡིན་ན་འདི་འདྲ་ཆེན་པོ་ཡོད་མ་རེད། དེ་ལ་བིལ་ཌིང་བྱོས། ད་དེ་ཕེ་ད་བཟང་མོ་ལ་དེ་ཞུ་ག་དེ་དེ་ང་ཚོ་སྡིངས་ཆ་ར། གཞས་ཞབས་བྲོ་མཛད་སྒོ་ཚོགས་ས་ཡོད་ནི་མེད་ནི། ཨ་ལས། ད་འདིའི་སྐོར་ཅི་དེ་དཔེ་མང་པོ་མཐོང་ཡ་མི་མང་པོ་ཅིག་ཨ་ལས། ཧང་སང་སྙིང་རྗེ་མོ་བཟོས་ཤག་དེ། དེ་ཏཱ་ལའི་བླ་མ་མཐོ་སློབ་ལ་བཙུགས་འདུག་ད་འདི་ལ་ཆེད་འདུག་ཨ་ནི་མི་བསྡད་ས་དང་སྡིངས་ཆ་དཔེ་ཐག་རིང་འདུག་ང་ཁ་སང་ཡིན། ཨ་ལས། གཅིག་པ་གཅིག་རྐྱང་བཟོས་ཤག་སྡིངས་ཆ་འདི་ལ་ཆེད་འདུག་དེ་འདི་སྡིངས་ཆ་རེད་དེ། རྒྱབ་ལ་ལྕགས་གཉིས་བླངས་དང་དེ་ལ། ཨ་ལས་པར་ད་འགྲོ་ག་ཨ་ལས་འོ། ང་ཚོ་དེ། ཝའོ་དེ། འོ་དེ་ཤ། འདི་འོག་ལ་གློག་བྲིས་སར་གློག་ཁྲ་ཁྲ་པ་ཁྲ། སྙིང་རྗེ་མོ་བྲིས། ཨ་ལས་དེ་ཚང་མ་འོ་འདུག་ཨ་ནི་དགོང་དག་དེ་བ་གཅིག་ཚོགས་ན་དགོང་ཚོགས་ཚོགས་ན་ཨ་གསོལ་ཇ་ཕ་ནི་ཡོད་པ་བྱས་དེ་གསོལ་ཚིགས་ཁང་དེ་ཕྱི་ལོགས་ཟབ་སྦྱོང་གི་ཆེད་དུ་ར། མཐུན་རྐྱེན་འཛོམས་དགོས་དཔེ་ཡག་པོ། ཨ་ནི་ཟུར་ལ་སི་པི་ཀར་བྱས་གློག་འགྲིག་ད་ཆོད་དུ་དོ། དེ་ད་དེ་ག་ད་སྙིང་རྗེ་མོ་དཔེ་ཡོད་ད་དེ། ཡ་ཡི་མང་པོ་ཤོང་གི་ར། དེ་ཚོའི་ཨའི་ཌི་ཡ་ཡོད་ན་ཧང་སང་ཡང་། འོ་དེ་སྙིང་རྗེ་མོ་སྡིངས་ཆ་དེ་ཆུང་དྲགས་དེ་མི་མི་དྲུག་ཀུན་འདྲ་ཤོང་གོ། མི་དྲུག་གར་མི་བརྒྱད་ཀྱི་ཨ་རམ་ཤོང་ས་རེད་ཡ། དེ་འདྲའི་སློབ་གྲྭ་དེ་འདྲ་ལ་ཨོ་པན་ཕྱི་ལོགས་ལྕང་མ་དང་མེ་ཏོག་དེ་ཚང་མ་སློབ་སྤྱི་ལ་ཡི་ཆ་ཤིར། ཨ་ལས། སློབ་སྤྱི་པ་སངས་ལ་ཡི་དེ། མང་པོ་བཏབ་རེད་ད་སྤྲེའུ་དང་ཁྱི་འཛག་ནས་ནི། དབྱར་ཁ་ཁ་སང་ཉི་མ་ངས་ཅིག་བཏང་ཡིན་བསམ་སོང་མེ་ཏོག་ཁྲ་ཡོད། ཨེ་འདྲ་ཡོད་ན་ཡང་སེམས་ཁམས་ལ་ཡོད་ཕན་གི་ད། མ་མ་ཡིན་པ་རེད། སློབ་སྦྱོང་བྱེད་མཁན་དང་ཅིག་ག་ར་ཕྱི་ལོགས་ནས་མི་དེ་ཚོ། དེ་དཔེ་སྙིང་རྗེ་མོ་བཟོས་དེ་ཡང་ས་ཆ་ཆེན་པོ་ཞེ་དྲག་དགོས་མི་འདུག་ཡ། དགོས་མ་རེད། དེ་དཔེ་སྙིང་རྗེ་མོ་བཟོས་ཨའི་ཌི་ཡ་ཡག་པོ་དེ་ནི་གང་ཟག་སྤུ་དེ་ར། དེ་ནས་ཚུར་ཀྲོག་རྐུབ་བཀྱག་རྒྱག་དགོས། ཨ་ལས་འདི་མ་ཚང་མ་རྐུབ་བཀྱག་རྒྱབ་ཨ་མ་དེ་ཨམ་སྡོང་པོ་ཁྱེད་རང་རྒྱབ། ཨམ་ཨོ་ག་ས་འདིར་ཤི། འདི་དཔེ་སྙིང་རྗེ་མོ་བཟོས་ཤག་ནི་ཁོ་ར། ཡང་ང་ཚོ་སློབ་གྲྭ་ལ་འདྲེ་འགྲོ་ཕྱི་ལོགས་ཨོ་པན་འགྲོ་སི་ཊེཇ་ལ་སྙིང་རྗེ་མོ་ད་ཙམ་ཙམ། དེ་དངོས་གནས་དེ་དཔེ་སྙིང་རྗེ་མོ། དཔེ་མཛོད་ཕ་གིའི་ཕྱི་ལོགས་ལ་ཡང་སྤང་བསྡད་ས་ལོགས་ཀ་ཡོད། ཡོད་ནང་དུ་བཟོས་ཤག་རིགས་ལམ་རྩོད་ར། རྩོད་པ་བྱ་ངན་འདི་ཕེ་འདི་ར། ལན་རྒྱག་ངན་འདི་དེ་འདི། རེད་ཨ་མ་ཨེ་སྐྱིད་པོ། གནམ་གཤིས་ད་ད། ཨ་བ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 ། དཔེ་སྐྱིད་པོ་དེ་ཤི་རེད་རྩེད་མོ་རྩེ་བཞིན་རེད། འདི་མེ་ཏོག་འདི་དེ་རིང་གཟའ་ཉི་མ་ཕྱིན་འཇམ་ཐིང་ངེར་འདུག་ཞབས་པ་ཁྱི་དཔེ་མང་པོ། ཁྱི་དེ་ཚང་མ་ཕྱི་ལོགས་ནས་སླེབས་རྒྱུར། འདི་སོ་རྒྱག་གི་འདུག་ང་ཚོ་མ་ར། དེ་ལ་སློབ་ཕྲུག་ཅིག་ལ་ཁོ་ཚོ་སོ་རྒྱག་ཤག་གཅིག་ད་འདིར་ཤག་ཕྲུ་གུ་གི་ཁ་ལག་སྤྲད་ར་ཕྱི་ལོགས་ནས་ཡར་རེད་རེད་རེད། དེ་དེ། རེད། ཁྱི་ཁ་ཤས་ཡོད་དེ་ང་ཚོ་མདུན་ནས་སོ་རྒྱག་མ་རེད་ད། འདི་འགྲོ་གི་འགྲོ་རྒྱབ་ནས་ལུས་ད། རྒྱབ་ནས་འུབ་ཀྱི་ད། འུབ་ལོ་ཨ་མ་ངམ་འདྲ་བོར་རྒྱག་ད་ཕི་ང་ཚོ་ཀན་ཊིན་རེད་པས། སྙིང་རྗེ་ད་ཁ་ཕ་རྒྱབ་དེ་ན་ཕི་གེ་རི། རྡོ་ལ་དར་རི། དང་ཧང་སང་། ད་འདི་རྒྱབ་ལ་ཌལ་ཧོ་སི་ཡོད་ར། འདི་རྒྱབ་ལ། ལ་འོར། རྡོ་ལ་དར་རེན་ཇི་གི་རྒྱབ་ལ་ཌལ་ཧོ་སི་ཡོད་རེད་ལོ། ག་ནས་འགྲོ་ན་པ་ཊན་ཀོཊ་མ་སླེབས་ནས་ཕ་རྒྱུག་འགྲོ། ད་ཌལ་ཧོ་སི་ཀོ་འདི་ཐག་ཉེ་བོ་ད་སྐད་ཅིག་བརྒྱབ་བཞག་ན་ངོ་ཤེས་པ་འདི་ཚོ་ལ། ཕེབས་ཤོག་ལབ་ཅེ་ས་ར་ལ་དེ་ཞི་མི་བཟང་མོ་ལ། མིའོ་ཅི་ལྟ་ཡོད་ར་ཨ་ཅེ་ཡི་ཤི། གཉིས་ཁོ་གཉིས། ཨ་འདྲེ། མིའོ། ཨ་འདྲེ། ད་འདི་ཁ་ཅིག་ཡོད་རེད། ཟ་ཡ་བཏུང་ཡ་འགྲོ་ང་ཡིན་ཅིག་ཟ་ཡ་མེད། འོ་སུ་སུ་ལྟོགས་ང་ནི་ལྟོགས་སུ་བར་རྒྱལ། ད་གི་ལ་མོ་མོ་ཡེ་གོ་ཨ་དེ། ད་ཁོ་ཚོ་ཀན་ཊིན་ལ་འགྲོ་དང་། ཞོགས་ཇ་དང་ཁེ་ཁུ་ཟ་ཡ་མ་ར་གྲོ་ལྟོགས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 ་འདུག་ཆེ། ཨམ་དེང་སང་སྐམ་སྐམ་སྐམ་ཁྱེད་ཚོ་ངའི་སྔོན་མ་ལ་ཟ་སི་ཊར་ཊིང་ནས་ཀི་ལོ་60་བར་དུ་སླེབས་ཟེར་བ་ལ་ཟ་དེ་ངེད་ལ་ང་63་རེད་ད། ད་དེ་ནས་མ་ཀན་ཊིན་འདི་ཤ་ད། དེ་ནས་ཡ་སི་ད་རྡོ་ལ་དར་ཨིན་དེ་ཡག་པོ། ཨ་མ་ད་ད་ད། ཕ་ཆོལ་དེ་འུ་ར། ཨོ་ཧོ། ཕ་ལ་པ་ཊན་ཀོཊ་རེད། ཡ་ད་མོ་སྐད་ཡིག་དང་ས་ཆ་ཧོ་ག་ས་སྐད་ཤེས་ཡ་པ་ཊན་ཀོཊ་བྱས་ཨ་ནི་ཡ་ལ། ཨ་ནི་དེ་ནས་མར་འགྲོ་ན་པ་ཊན་ཀོཊ་ལིག་རེད། འདི་འགྲམ་འདི་སྟོང་པ་སྟོང་ད་འདི་ཀང་ར་ཨེར་པོར་རེད་ད། རྗེས་མ་ནས་ཕེབས་ཤོག་ཨ་ཀང་ར་ཨེར་པོར་མི་མང་པོ་ཅིག་དེང་སང་དེ་ནས་འགྲོ་འདུག་དེ་ནས་ལྡི་ལི་ཌའི་རེག་འགྲོ་རེད། དེ་ནས་ལྡི་ལི་འགྲོ་ཅན་དི་གར་མཚམས་མཚམས་མི་མང་པོ་ཡིན་ན་ཌའི་རེག་ཅན་དི་གར་འགྲོ། གོང་ས་མཆོག་ཆིབས་བསྒྱུར་གནང་ས་ཚང་མ་འདིར་འདི་ནང་ད། ཨ་ནི་ཕ་ཆོས་འདི་ནི་མ་ཌལ་ཧོ་སི། ཕ་གི་ཌལ་ཧོ་སི། ཌལ་ཧོ་སི་འདི་རི་འདི་རྒྱབ་ལ་ཡོད་རེད། རྡོ་ལ་དར་རེན་ཇི་གི་རྒྱབ་ལ་ཌལ་ཧོ་སི་ཡོད་རེད། ཉི་མ་གཅིག་ལ་ལི་དོ་ཌལ་ཧོ་སི། ལམ་སང་སྐྱེལ་བཞག་སོང་། ཡ། ཨེས་ལེ། ད་དེ་ཀན་ཊིན་ཀན་ཊིན། ཞོགས་ཇ་དེ་ཟ། ཞོགས་ཇ་དང་བྷ་རན་ཆི་དང་མཉམ་དུ་རེད་ད། བྷ་རན་ཆི་ཟ་ཤོག་ཨ་མ་བསྟན་བཟང་ལ། ཨ་མ་བསྟན་བཟང་གི་སབ་སི་ཀ་རའི་བར་ཡིན་ཟེར་ད། ལམ་བུ། ལམ་བུ་ཇི་ལམ་བུ་ཇི། खाना क्या है? टिंकू जी। खाना सब कुछ है। सब कुछ है ले। सबसे अच्छा क्या बनाते हैं? कौन सा टेस्टी है? हम तो सब कुछ अच्छा बनाते हैं जी। ओके। ब्रेकफास्ट ཁ་ལག་ཟ་ཤོག་ཡ་ཚོ། ब्रेकफास्ट ना आपको ཞི་མི། ཨེ་སོ་གེ་ད། ག་རེ། ཁོ་རང་གཉིས་ག་རེ་འདི། ཕོ་རེད། ཧའི་ལ་ད་ཧའི་ལ་ད། ཧའི། བཀྲ་ཤིས་བདེ་ལེགས་ལ་ད། མིང་ག་རེ་མིང་ག་རེ་དང་པོ་ལ་ད། མིང་ག་རེ་ལ་ད། མིང་ག་རེ། འདི་ག་རེ། སེམས་གཏིང་ནས་བོད་པ་ལབ་བྲིས། ལ་ད་ཤི་རྒྱུས་ལ་ད་རྒྱུས་ལ་ད། ཨོ་ལབ་བྲིས་དེ་ང་ལ། ང་ཁྱི་ག་ཞི་མི་ང་ཁྱི་ག་ཞི་མི་ང་ལ་འགྲིག་ཡིན་པས་ཞི་མི་ང་ཁྱི་ག་ཡ་སི་མ་ལེ། ཨ་མ། ཨ་མ་ཨ་ནི་སིམ་ཞི་མི་ཨ་ནི་སིམ། ཨོ་ད་འགྲིག་མོ་ད་མོ་མོ་ང་ཚོ་ཁ་ལག་ཟ། སང་ལ་ད་གི་ཐུགས་རྗེ་གནང་། མོ་མོ་མིང་ག་རེ། མོ་མོ་ལྷ་སྟོད། ཐུགས་རྗེ་གནང་། མོ་མོ་འདི་མིང་ག་རེ། བཟང་མོ། མོ་མོ་བཟང་མོ། སྙིང་རྗེ་ལ། ལོ་གཉིས་གསུམ་ཟིན་འགྲོ་རེད། སེ་ཏྲུ་འགྲོ་མི་འདི་སེ་ཏྲུ་ངོ་གཉིས། མི་འདུག་ཨེ་འདི་ནི། སེ་ཏྲུ་མོ་མོ་ག་རེ། ལ་ད། མོ་མོ་ལབ་ས་པོག་ཅི་ད་ལབ་ས་འདི་ཡང་མོ་མོ། སྙིང་རྗེ་ལ། འགྲོ་འདུག་གདོང་པ་པོ་འགྲོ་འདུག་ཡ། སེ་ཏྲུ་འགྲོ་རེད་ཡ་བཟང་མོ། ག་རེ་བཏང་ཡིན། ཤི་གང་ག་རེ། བཏང་སྐད་ཆེན་པོ་བཏང་ཨ་ཡ། ཤ་མ་ལིང་ཟ། གདོང་པ་འདི་མ་རེད་ཡག་པོ་ཅིག་ཡག་པོ་ཅིག་བཏང་། ངས་རྒྱག་ཁྱེད་རང་དེ་ངས་ད་ལྟ་བརྙན་པར་སྤྲོད་བརྙན་པར། འདི་བཏང་སྟེ། ང་ནི་བུ་མོ་ག་རེ་ངའི་མིང་ལ་སེ་ད་ཀི་ང་ག་རེ། ང་སྐྱེ་ས་རྡ་ས་ཡི་ག་ས་ཕ་ས། ཇོ་མོ་རིན་ཆེན་བཏང་མི་འདུག་ཡ་ང་སྐྱེ་ས་རྡ་ས་ལ་ཟེར་ཡ་ཡིན་ད། མིང་ལ་བདེ་ཆེན་ངའི་ཕ་ཡུལ་གངས་ཅན་ང་སྐྱེ་ས་རྡ་ས་ཡི་ག་ས་ཕ་ས། ཕ་མ་བཟང་པོ་བོད་ཕྲུག་དགེ་རྒན་བཟང་པོ་དགེ་ཕྲུག་སློབ་གྲྭ་ལག་པ་སློབ་ཕྲུག་བླ་མ་བཟང་པོ་རྗེས་འཇུག་ཞིག་ད་ནི་གོ་རེ་ཟ་ཡ་ཅིག་སྙིང་རྗེ་དོ་ས་འདི་ལ་ནི་སེམས་ནང་ནས་བོད་པ་སེམས་ནང་ནས་བོད་པ། ལྷ་ས་ནི། ལྷ་ས་ནི་རྡ་ས་ཕ་ས་ནི་ཧིན་དུ་ཡོད་སྐད་ཆ་འདི་མི་ཡུལ་ལོ་ས་རང་ཡོང་པ་ཤེས་ཤི་སྐད་ཡ་ཡོད་ནས་ཡང་ཡིན་མ་སེམས་ནང་ནས་བོད་པ་སེམས་ནང་བོད་པ། ཧེ། ཐུགས་རྗེ་གནང་། ཐུགས་རྗེ་གནང་ག་ཨོ་ད་རྗེས་གཉིས་པ་དཔེ་ཡག་པོ་བཏང་། གཅིག་གཉིས་གསུམ། ཡ་དེ་འདི་རྗེས་སེམས་ཆུང་ངས་སེམས་ཆུང་། གཉིས་གསུམ་ཇོ་མོ་རིན་ཆེན། ད་ཞེ། ཇོ་མོ་རིན་ཆེན་དང་མའིག་དེ་གཅིག་གཉིས་གསུམ། ཇོ་མོ་རིན་ཆེན་གངས་ལ། ད་འགོ་ཚུགས་ད་འདི་སྐད་ལེགས་མགྱོགས་ཤིག་མགྱོགས་ཤིག་མགྱོགས་ཤིག་བཏང་། བཏང་། ད་བཏང་མི་འདུག་ད་ཡང་། ད་འདི་སྤྲད་མི་འདུག་སང་ད་ལམ་བཏང་ཡ། སང་ད་ལད་མོ་རེད། བཏང་ད་གཅིག་གཉིས་གསུམ། སེ་སྤྲོད་བཏང་གི་འདུག་ད་ད་སུ་མཐོང་ཟེར། ད་མི་འདུག་མོ་བི་ད་གར་བཏང་ཡ་བཏང་། ད་བཏང་ད། ད་བཏང་། ཇོ་མོ་རིན་ཆེན་བཏང་མགྱོགས་པོ། ཇོ་མོ་རིན་ཆེན་བཏང་མགྱོགས་ཤིག་མགྱོགས་ཤིག་ད་མོ་མི་བཏང་གི་མི་འདུག་ཡ། བཏང་གི་མི་འདུག་ཨ་མ། བཏང་གི་མི་འདུག་བཏང་གི་མིན་པས། འདོད་མི་འདུག་བཏང་གི་མིན་པས། གར་བཏང་ཡ་བཏང་ད་ད། ཡ་བཏང་གཅིག་གཉིས་གསུམ། བཏང་ལ་དུས་བཏང་དགོས་རེད་མོ། ཡུལ་གྲུ་རྒྱ་དུས་བཏང་། ད་མོ་བཏང་གི་མ་ད་ནས་ལ་རུ་ཨ་ནི་ད་དེ། ཞོགས་ཇ་ལས་ས་ད་བྷ་རན་ཆི་ད་གཅིག་པར་ད་ཚོ་དེ་རིང་ཡང་ཐུག་པ་ད་ཚོ་ཁོ་ཚོ་ནུ་ཌལ་བཟོས་ལ་སོ་ཨ་ནི་དེ་རིང་ཁོ་ཚོ་ཐུག་པ་ད་འདི་མེད་ལ་ས་ད་ཨ་ནི་ཞོགས་ཇ་ད་ཉིན་གུང་ཞལ་ལག་ད་ཚང་མ་མཉམ་དུ་རེད། ཨ་ནི་སིན་གྱི་འུ་ཆེ་གངས་རི་ཡུལ་ལྗོངས་ཡུལ་ལྗོངས་ས་ག་རེ་ཡུལ་ལྗོངས། ཡུལ་ལྗོངས། ཡུལ་ལྗོངས་སྐྱིད་ཏོག་འདི་གི་མདུན་ལ་ནི་ད་ཚ་ག་ལ་ས་འདི་བུ་མོ་སིང་གར་རི་དེ་གཞས་ཡག་པོ་བཏང་མ་ས། ཨོ། ཡ་ཞལ་ལག་ཉོ་གནང་དགོས་སུ་འཛིན་ངེས། ཐུགས་ཞིམ་པོ་དང་། ཨེན་ཊར་ཊེན་དང་བུ་དུ་ཚོས་ཚང་མ་ཟ་ཁ་ཡོང་གི་ཡོད་ད་འདུག་ལ། ཡོད་རེད། ཡོད་ར། ཁ་ལག་ད་གྲབས་གྲབས། ཞི་མིན་སྤུན་ལ་དགའ་བོ་བསྡད་དེ། ད་འདི་ད་སྒེར་པ་ར་རྒྱན་འདྲེན་འདི་ད། སྒེར་ལ་ན་ཕྱི་ལོགས་སྒེར་ལ་བཏང་སྐད་ཆ་རེད། ཉི་མ་ང་ཚོ་ལས་བྱེད་ལ་མཐུན་རྐྱེན་ཆེད་དུ་བྱེད་དགོས་ར། ཨ་ནི་རྗེས་ལ་མེད་པ་ཆགས་ད། ད་འདི་ལས་བྱེད་ཁོ་རང་ལས་བྱེད་ཀྱི་སྐྱེ་དམན་རེད། ཟ་ཁང་དང་། ཕྱི་ལོགས་ལ་སློབ་ཕྲུག་གི་ཕྱི་ལོགས་མི་ལ་བཏང་དགོས་ར། ཕྱི་ལོགས་ལ་ན་ད་ནང་ལོགས་མི་རེད། ལས་བྱེད་བཞག་ན་ཁ་ལག་ཟ་བདེ་པོ་མི་འདུག་གཅིག་གཅིག་བྱེད་བདེ་པོ་མི་འདུག་ཨ་ལེ་ལེ། ཡང་འདི་འདྲ་མ་ལུག་མ་རེད། ཡ་ཡ་ཁྲིའུ་གོ་ཆེ་ཞབས་ཡམ་ཐེ། ཕི་ལིབས་ལགས། ང་གཉིས། བཀྲ་ཤིས་བདེ་ལེགས་ལབ་ད་ཁྱེད་རང་། ཨོ། ཡ། བཀྲ་ཤིས་བདེ་ལེགས། ཨོ་དཔེ་ཡག་པོ། ཉིན་གུང་བདེ་ལེགས། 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 ཨ་ནི་ཕི་ལིབས་ལགས་ག་ནས་ཕེབས་ཡིན་པས་ལུང་པ། ང་ཧྥ་རན་སི་ནས་ཡིན། ཨོ་ཨ་ནི་དེ་ག་རེ་གནང་ག་ཕེབས་ཡིན་ས་ར་ལ། ཨ་ནི་ས་ཟླ་བ་གཅིག་གཅིག་ཟླ་བ་ན་འགྲོ་སོང་། འགྲོ་སོང་། སླེབས་ནི་ག་རེ་བྱེད་ག་སླེབས་ཡིན། ག་རེ་བྱེད་ག་སླེབས་ཡིན། ག་རེ། གང་བྱེད་དུ་སླེབས། ག་རེ་བྱེད་དུ་སླེབས་ཡིན། Why you are coming here? Come, come. ཟླ་བ་7། ཟླ་བ་7འགྲོ་ས་བོད་སྐད་སྦྱང་ག་སླེབས་ཡིན་པས། ང་བོད་སྐད་ཆུང་ཆུང་ཤེས་ཀྱི་ཡོད། ཤེས་ཀྱི་ཡོད། ཉུང་ཉུང་ཤེས་ཀྱི་ཡོད། ཆུང་ཆུང་ཤེས་ཀྱི་ཡོད། དཔེ་ཡག་པོ། ང་ས་ར་སློབ་གྲྭ་ལ་དཔེ་དཔེ་སྐྱིད་པོ་འདུག་སྐྱིད་པོ་འདུག་དཔེ་སྐྱིད་པོ་འདུག་ལགས་སོ། ང་སྐྱིད་ཤོས་ཡིན། སྐྱིད་ཤོས་ཡིན། ལགས་སོ། ཐུགས་རྗེ་གནང་། ང་སྐྱིད་ཤོས་ཡིན། ལགས་སོ། ལགས་སོ། ཨིན་ཊར་བིའུ་སྐོར་ལེགས་འདུག་ངས་ལ་ས་དྲུག་ལ་ས་ར། གར་ཁོ་ལུག་ཁྱུ་ཤ་ར་ཏི་སུའི་ལ་སྦྱིན་བདག་མང་པོ་ཡོད་ལ་མ་གཅིག་ཁོ་རང་ལ་བོད་ཁྱིམ་སློབ་གྲྭ་དེ་བ་ལ་ཕྲུ་གུ་ཆུང་ཆུང་དེ་སྦྱིན་བདག་བྱེད་ཀྱི་ཡོད་ས། ང་བོད་སྐད་ཤེས་གོ་མ་ར་ཨ་ནི་ས་ར་མཐོ་སློབ་ལ་བོད་སྐད་བོད་ཡིག་སྦྱང་ག་སླེབས་རེད་ཡིན་ལ། སྙིང་རྗེ་ལ། དང་པོ་སླེབས་སྐབས་ལ་སྣེ་ལེན་ཚང་མ་ངས་བྱེད་ཡིན་པ་སྙིང་རྗེ། ཨ་ལས། ག་དུས་ཁ་ལག་ལེན་ག་ལེན་ན་འགྲེལ་བཤད་རྒྱག་ལུང་པ་གཅིག་པ་དེ་ཚོ་ལ་ཁོ་རང་སྐད་རྒྱབ་ནས། ཨ་ལས། ཧྥ་རན་ཆི་སྐད་རྒྱབ་ནས། ཁོ་ང་ལ་རོགས་པ་བྱེད་སོང་། ཁང་པ་སྤྲད་སོང་དེ་ལས་རེད་ཤག་ལོ་60་བརྒལ་རྒྱུ་རེད་བས། འོ་འདུག་འོ་འདུག་སྙིང་རྗེ། ས་འདི་མ་འགྲོ་ཡ། ཡ་ལགས་སོ། ད་ང་ཏུས་ཕྱིན་ནས་ཅོང་ད་ར་ཏུས་ཐོན་འགྲོ་ཡིན། སྦག་སྦག་བཏང་ནས་ག་ལེ་ག་ལེ་འགྲོ་ཡིན། ད་ད་ལྟ་ཆུ་ཚོད་3་པ་ཟིན་འགྲོ་བྱེད་ཀྱི་འདུག་ཡ་ཡ་ཨ་མ་དེ་རིང་ད་ཊ་ར་ཕིག་ཡ་ཡོད་དུས་ད་ཡིན་ང་ཕ་ནི་ལས་ས་ག་རེ། སེ་ར་ནས། ས་ར་ས་ར་ནས་ཚུར་འདུག་ཨ་མ་ཊ་ར་ཕིག་དུད་འགྲོ་ཊ་ར་ཕིག་སྦག་སྦག་ག་བ་ཤེས་ལོ། ལའི་མེ་ཤ་ཤ། ད་ང་དེ། ངའི་སྦག་སྦག་གོ་ར་ངའི་ད་གི་ལ་འགྲོ་བྱེད་ས་ངའི་ལ་མ་ས་ངའི་སྦག་སྦག་ག་ཡོད་ལ་ན་མ་གེ་KFC་གི་པར་ཀིང་ལ་ངའི་ཤ་ཡི་བ་སྤྱང་པོ་དང་ཡང་ང་། ད་ང་ད་ད་དེ་མོ་ཊ་ཞོན་འགྲོ་དེ་མོ་ཊ་དེ་ཡང་ག་འདྲས་བྱེད་ར་ལ་བས། དེ་རྡ་རམ་ས་ལ་ཡོངས་ལ་ར་བོད་པ་གི་ཁ་ལོ་བ་མོ་ཊ་བཏང་མཁན་ཊེག་སི་ཌ་རའི་ཝར་ལབ་ཀྱི་ར། ད་གཅིག་མ་ཤེས་མི་འདུག་དེ་ཁོ་རང་རེད་ཤག་བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ཁོ་རང་མིང་ག་རེ། ཚེ་དབང་འབྱུང་གནས། ཚེ་དབང་འབྱུང་གནས་དེ། ང་ཚོ་ཅོན་ཏ་ར་ལ་ཨ་ཁུ་སྐལ་བཟང་ཡོད་རེད་བ། ཊེག་སི་བཏང་མཁན་བོད་པ། རྡ་རམ་ས་ལ་ཡོངས་ལ་དེ་བོད་པ་ཊེག་སི་བཏང་མཁན་གཅིག་མ་ཤེས་མི་འདུག་ད། ཁོ་རང་ལ་གང་མང་མང་ས་ཆ་ག་པར་འགྲོ་ན་ང་ལ་ཀོན་ཊེག་བྱས་ན་འགྲིག་གོ་རེད། རེད། རེད། ཧི་མ་ཅལ་ནང་ལ་ཨ་ནི་ཨོལ་ཨིན་ཌི་ཡ་ག་པར་འགྲོ་ན། ཨོལ་ཨིན་ཌི་ཡ་ག་པར་འགྲོ་ན་ང་ཀོན་ཊེག་བྱས་ན་འགྲིག་གོ་རེད། རེད། ནི་ཁྱེད་རང་ཁ་པར་ཨང་གྲངས་དེ་ང་ལ་བཞག་ལོ། ལགས་སོ། ངས་དེ་ལ་ཁོའི་ཁ་པར་ཨང་གྲངས་དེ་དེ་ལ་སྦྱར་བཞག་གོ། ཁྱེད་རང་ཚོ་རྡ་རམ་ས་ལ་དང་དེ་གཡས་གཡོན་གྱི་མི་མང་ཚོ་ཁོ་ལ་རྒྱབ་སྐྱོར་བྱེད་པ་ཅིག་ང་རང་ཚོ་བོད་པ་གཅིག་གཅིག་ལ་རྒྱབ་སྐྱོར་བྱེད་འོ། ད་རྒྱ་གར་མོ་ཊ་ལ་འགྲོ་ཡ་ལས་ད་ང་རང་ཚོ་བོད་པ་མོ་ཊ་ལ་འགྲོ་ན་ཡིད་ཆེས་དང་ག་རེ་ཡིན་ནའི་སྐྱིད་ལོས་ལོག་ཨ་ར། རའོ། རེད་རེད། ང་ཚོ་སེབ་ཐོག་འཁྱེར་གྱི་རེད། ག་པར་འགྲོ་ན་ང་འགྲོ་ད་མོ་ཊ་བཏང་ན་ཉམས་མྱོང་མང་པོ་ཡོད་ད། ལོ་ག་ཚོད་མོ་ཊ་བཏང་། ད་ལོ་16་17་འགྲོ་སོང་། ཨོ་དེ་དཔེ་ཡག་པོ་བཏང་འདུག་ས་ཆ་ག་པར་འགྲོ་ན་འགྲོ་ཆོག་ཆོག་ཡིན། ག་པར་འགྲོ་ན་དཀའ་ངལ་མེད། 24 घंटा སར་བིས་ར། རེད་ཨམ། མ་ན་ལི་མཚོ་པདྨ་ལ་དྭགས་ག་པར་འགྲོ་ན། ཨོ་རེད་རེད། དཔེ་ཡག་པོ་ཐུག་ས་ཡ་ཁྱེད་རང་ཚོ་ལ་དེ། ཡ། ལྡི་ལི་ལྡེ་ར་ལྡུན་ག་པར་འགྲོ་དགོས་ན་ས་ཆ། ཚང་མ་སར་བིས། ཕུལ་སར་བིས། རེད་རེད། སེབ་ཊི་ཐོག་ལ་ཡོད་རེད། རེད། ཡག་པོ་འདུག་ད། ཡ་ཡ། ངས་ཁོ་རང་ཅིག་ཁ་པར་ཨང་གྲངས་དེ་བཞག་ཆོག་ཨ་ནི་ཁོ་རང་འབྲེལ་བ་བྱེད་རོགས་གྱིས། ལ། ཨ་ནི་ཕ་མ་རྒན་གོག་དང་དམིགས་བསལ་ད་གཞོན་གཞོན་དུས་ཚོད་ད་མོ་ཊ་སུ་འགྲོ་ནས་ཁྱད་པར་ཡོད་མ་རེད། རེད་རེད། ཕྲུ་གུ་དང་ཡང་རྒན་གོག་དང་དེ་འདྲས་མཚམས་མཚམས་ཕྲུ་གུ་ཁོ་རང་ཚོ་ཡོང་མ་ཐུབ་ཅིག་ཕ་མ་རྒན་གོག་དེ་འདྲས་ཡར་མར་བཏང་དགོས་ཡོད་ན་ཨ་ནི་བརྟན་པོ་ཞིག་འདུག་ལབ་ཡ་ཡིན་ལོ། ད་ལྟ་དེ་ནི་ད་ལྟ་ང་ཚོ་མ་སོ་ཀོ་སློབ་གྲྭ་དང་དཔེ་སྟོན་སློབ་གྲྭ་ཕྲུ་གུ་སློབ་གྲྭ་ཡར་གུང་སེང་ལེན་དང་སྐྱེལ་ནི་མང་པོ་བྱེད་ཀྱི་ཡོད། ཕ་མ་མཉམ་དང་ཕ་མ་དང་སྤུན་ཀྱག་ཐག་རིང་པོ་བྱས། ཧ་ལས་ལས་ཁྱེད་རང་ལ་དེ་ཕྱིན། ཚང་མ་ངས་བྱེད་ཀྱི་ཡོད་དེ། ཨོ་དཔེ་ཡག་པོ་རེད། ཡག་པོ་རེད། ད་ཡིན་ཚང་མ་ཡིད་ཆེས་བྱེད་དགོས་རེད། རེད་རེད། བོད་པ་ང་གཅིག་པུ་མ་ཤེས་ཡོད་མ་རེད་དེ། རེད་རེད་རེད། འོང་དེ་གི། ཡ་ཡ་དཔེ་ཡག་པོ་བྱུང་སོང་། རེད་རེད། ཡག་པོ་ཞིག་རག་ས་དེ། ལ་ས་འོང་དེ་ས་གི་ཟ་ཁང་ཡག་པོ་འདུག་མི་ཡག་པོ་དེ་འདུག་ཡོང་གི་རེད་ད། རག་ས་དེ། ཡ་ཡ་ཐུགས་རྗེ་གནང་། ཡ་ད་ང་དེ་ལས་ད་ཨ་མ་ལག་པ་ཡོད་གྲངས་སེ། ད་ང་ག་ལས་ཏེ། གོ་པལ་པུར་གྱི་ཟམ་པ་ཆེན་པོ་འདི། གནམ་གཤིས་དང་གནམ་གཤིས། ཆུ་ཚོད་3་པ་ནས་ཐོན་ཡོད་འདི་ར། ད་ལྟ་ཆུ་ཚོད་ག་ཚོད་ཡིན་ན་ང་ཧ་གོ་མ་སོང་། ཆུ་ཚོད་3་པ་ནས་ཊེག་སི་ནང་བསྡད་འགོ་བཙུགས་ཡིན་པ། འདི་ནས་ཏིས་ཅིག་འགོར་སོང་། ཕ་གི་ག་རེ་ཟ་པར་ཀིང་དེ་ཊ་ར་ཕིག་འགྲོ་ཆ་སོང་། ཨོ་ཧོ། ཨ་མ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 ། ཅེས་བཀའ་མི་བཏང་ང་། ཤར་སྐྱ་ཧོར་ལེན་ད། ཡ་ཡ། ད། ཇ་འཐུང་ག་འགྲོ་ཅིག་ལ་ཇ་ཅིག་བཏུང་ནས་བསྡད་དགོས་བསམ། ད་ཡི་ད་ཡི་ཅིག་ར་འགྲོ་ན་ཤར་སྐྱ་འགྲོ་ཤག་གོ། ཨ་ནི་སྟོན་འོ་མ་ཞིག་ཇ་རུ་བཏུང་བྱེད་ན་ར། ཡ་ལགས་སོ། ཨ་ནི། Keep supporting ཚང་མ་ལ། ཡ་ཡ། ཡ་ཚང་མ་ལོ། ད་འོ་འདི་ས་བདེ་བོ་བྱས་ནས་ང་རང་ནང་འདུག་སེ་འབྱོར་སོང་། ཨ་ནི། ཁྱེད་ཚང་མ་གིས་ད་ལྟ་གུང་སེང་ག་ཅིག་བརྙན་ཐུང་དཔེ་ཡག་པོ་ལྟ་ཟེར་བ། ངས་ཟླ་བ་གཅིག་ང་རང་ག་པར་འགྲོ་དེ་ངས་ཁྱེད་རང་ཚོ་སབ་སི་ཀ་རའི་བར་འདི་ཚོ་ལ་ཁྲིད་ཡིན་ར། ཁྱེད་ཚོ་དཔེ་དགའ་བོ་བྱས་སོང་ཐུགས་རྗེ་གནང་། ཨ་ནི་ད་དེ་རིང་ནས་འདུག་སེ་བྱས་ནས་ཨ་ནི་བརྙན་ཐུང་འདི་ད། རྗེས་ལ་ནི། ག་ལོར། བདུན་ཕྲག་གཅིག་དང་ཐེངས་མ་གཅིག་ཟེར་དེ་མ་གཏོགས་ཨ་ནི་གླིང་མ་རེད་ལ་ཡ་ར་གུང་སེང་ལ་མ་གཏོགས། ཡ་ཡ་ཨ་ནི་ཚང་མ་ལོ་ལྕགས་པོ་གནང་ར། ཨ་ནི་ཞལ་ལག་ཡག་པོ་མཆོད། ཨ་ནི་ཐུགས་རྗེ་གནང་ལ་once again ར་ཚང་མ་གི་རྒྱབ་སྐྱོར་དཔེ་ཡག་པོ་བྱས་སོང་། Lots of thank you ལ་ཡ་བྱས་ལོ། ཡ་ཡ་ཨ་ནི་ང་ར་ཡི་བདེ་པོ་ཐང་པོ་བྱུང་སོང་། ཟླ་བ་གཅིག་དེ་ནང་ན་མ་སོང་ར། ཨ་ནི་ངས་ད་གིན་ཀི་ལོ་ངས་ལ་སོ་ཨ་63་རེད་ད། དེ་ངས་ལ་ང་རྡ་རམ་ས་ལ་དང་ཤོས་ང་ཕར་འགྲོ་དུས་ག་ལ་ད་ལྟ་ང་63་དང་ཚེག་11་རེད་12་ཅིག་རེད་ཤག་དེ་སྤར་ཤག་ང་60་ཆགས་ཀྱི་རེད་བསམ་ཆ་མ་སོང་། ཆ་ཡ་སྐོར་མར་དུ་དྲང་པོ་བསམ་བློ་བཏང་དེ་ཡ། ཁ་ལག་ཞིམ་པོ་ཞིམ་པོ་ཟ་ཡ་རག་གི་འདུག་གུང་སེང་འགྲོ་ན་ག་རེ་འདྲ་མ་འདྲ་ཟ་ཡ་འདུག་ཨ་ཡ། ད་རྒྱགས་པ་ཞེ་དྲག་ཆགས་མ་སོང་། གང་ཡིན་ཟེར་ན་གོམ་པ་མང་པོ་རྒྱག་འོ་ར་ཡ་མ་གུང་སེང་འགྲོ་དུས་ཙམ་པ་ལ། ཡ་དེ་འདྲ་འདྲ་བོ་ཅིག་རེད་ཤག་ནི་ཨ་མ་བསྟན་ས་དེའུ་དེ་ཀྱང་ཡིན་ལས་ལོ། ཡ་ཡ་མགྱོགས་པོ་མཇལ་དགོས། Next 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 ཡིན་འདུག་ན་ནི་ཨ་མ་སུ་མཇལ་རག་གི་ཡོད་མཇལ་རག་གི་མེད་ལོ། ཡ་ཡ་ཨ་ནི་ལྕགས་པོ་ནང་ཚང་མ་ལོ། ཡ་ཡ།